ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་11ཡང་ཚོ་ཚེས་27ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉིད་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་749དེ་གཅིག་གསན་ན་བསམ། དེ་ཕྱི་ཟླ་དེའི་མཉམ་དེང་དེ་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་དེའི་ཕྱི་ལ་སྤེལ་དང་ཚོ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉིད་དེ་སྐོར་ལ་ཨ་ནི་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ན་བསམ། དེ་ཕྱི་ཟླ་ད་དེའི་ཕྱི་ལ་སྤེལ་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར་ད་ར་ཤི་ཡ་ད་ཚུགས་དེ་ད་ཡུཀ་རེན་གྱི་དེ་ད་ཅིག་གྲོང་ཁྱེར་ཆེ་ཁག་སོགས་ལ་ད་གཏོར་སྐྱོན་བཏང་ཡ་ཅིག་རེད། ཡང་དེ་དང་ཚོ་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་དེ་ནི་དེ་རིང་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་གང་ལྟར་བས་དཀའ་ངལ་འདྲ་བོ་ཅིག་གང་ལྟར་ཅིག་ཡོང་འདུག་ར། འོ་ད་དེ་དེ་ད་དཀའ་ངལ་ད་གང་ལྟར་མདང་དགོང་དང་དེ་རིང་དེ་ཚོ་ཨ་ནི་ཞེ་པོ་ཞིག་ད་བས་ད་ཅིག་ཞེད་སྣང་ཚ་བོ་ཡང་མ་ནི་ཞེ་པོ་ཞིག་ད་བས་ད་ཅིག་ཚབས་ཆེ་བོ་ཞིག་ཡོང་གི་དེ་རིང་གང་ལྟར་བས་གནས་ཚུལ་ཅིག་ཐོན་ཏེ། ད་དེ་ཡང་སྤྱིར་བཏང་དེ་འདྲ་ར་ཤི་ཡའི་ངོས་ནས་ད་ཚུགས་དེ་འདྲ་ཡུཀ་རེན་གྱི་དེར་ད་ཅིག་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་སོང་ར། ཡང་མ་ད་འདི་དེ་འདྲ་ཚོ་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེར་ད་ཅིག་གློག་ཁང་དང་ཆུ་མཛོད་ལ་འདི་ནི་དེར་གང་ལྟར་བས་གཏོར་སྐྱོན་བཏང་ཡ་འདྲ་བོ་དེ་ད་ཁ་སང་ཐོག་ནས་འགོ་བཙུགས་བྱས་གང་ལྟར་ཞེ་པོ་ཞིག་ད་བས་ད་ཅིག་ཞེད་སྣང་ཚ་རུ་བཏང་སོང་ར། ཨ་ནི་ཞེ་པོ་ཞིག་ད་བས་གང་ལྟར་ད་ཅིག་མང་རུ་བཏང་དེ་རིང་གང་ལྟར་བས་ད་ཅིག་གནས་སྟངས་དང་ཁ་སང་དང་གང་ལྟར་ཅིག་བྱུང་སོང་བ། འོ་དེ་བྱུང་བ་ནང་དེ་ད་ད་མདང་དགོང་དེ་དང་ཚོ་ཚེས་26གི་ཉིན་སོགས་ལ་ད་ར་ཤི་ཡའི་ངོས་ནས་ད་འགོ་ནས་ད་ཚུགས་དེ་དང་ཚོ་ཁ་གསལ་ཏེ་ད་ཡུཀ་རེན་གྱི་རྒྱལ་ས་ཀིབ་ནས་བརྩིས་ཡོད་དེ་རེད། ད་གང་ལྟར་གྲོང་ཁྱེར་ག་ལ་གང་འཚམ་མང་པོ་གང་ལྟར་བས་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་དེར་བཏང་དེ་རིང་གང་ལྟར་བས་ཐབས་ཤེས་འདྲ་བོ་ཅིག་བྱས་ཤག་ད་དེ་ཡང་དཔེར་ན་ད་མདང་དགོང་དེ་ད་ར་ཤི་ཡའི་ངོས་ནས་ད་མི་མེད་གནམ་གྲུ་བསྡོམས་ཕལ་ཆེར་188དེ་ད་གང་ལྟར་ཚུགས་དེ་ད་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་ནི་དེ་རིང་ཡུཀ་རེན་དེར་ད་ཅིག་གྲོང་ཁྱེར་ཆེ་ཁག་སོགས་ལ་གཡུག་ཡོད་པའི་དེ་རིང་གང་ལྟར་བས་གནས་ཚུལ་དེ་རིང་གང་ལྟར་ཅིག་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་ཟེར་ལ་དེ་ད་ར་ཤི་ཡའི་ངོས་ནས་ད་ཚུགས་དེ་ད་ཡུཀ་རེན་གྱི་དེར་ད་ཅིག་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་སོང་ར། ཨ་ནི་དམིགས་སུ་བཀར་གྱི་དེར་ད་ཅིག་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེར་ད་ཅིག་གློག་ཁང་དང་ཆུ་མཛོད་ལ་འདི་ནི་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ཅིག་ར། འོ་ད་འདི་གང་ལྟར་ད་ལྟ་སྔར་དང་མ་འདྲ་བ་གང་ལྟར་བས་ཞེ་པོ་ཞིག་ཞེད་སྣང་ཚ་རུ་བཏང་སོང་ར། ཨ་ནི་ཞེ་པོ་ཞིག་ད་བས་ཁ་ལོ་ད་ཅིག་གང་ལྟར་མང་རུ་བཏང་དེ་རིང་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་དེ་ལྟར་མདང་དགོང་དེ་དང་གཙོ་བོ་མི་མེད་གནམ་གྲུ་དེ་དང་ཚོ་ཁ་གསལ་ཏེ་188སུ་ནང་ལས་ཕལ་ཆེར་ད་70ཙམ་ད་ཡུཀ་རེན་གྱི་དམག་མི་ངོས་ནས་དེ་རེད་ད་ཅིག་བར་སྣང་ནང་ལ་གཏོར་ཡོད་དེ་རེད་གང་ལྟར་དེ་རེད་གང་ལྟར་གནས་ཚུལ་ཅིག་ཨ་ནི་དེ་མིན་དུ་ཕལ་ཆེར་ད་མི་མེད་གནམ་གྲུ་ག་ལ་གང་འཚམ་ཞིག་ད་གང་ལྟར་འབེམ་ལ་མ་གང་ལྟར་མ་གོས་ཐོག་ནས་གང་ལྟར་ད་ཅིག་ས་ཆ་གཞན་མ་ནས་ཟ་ཡ་བཟོ་ར་ཡ་མ་གང་ལྟར་ད་ཅིག་ས་ཆ་གཞན་མ་ནས་གང་ལྟར་འཕེར་ཡོད་དེ་རེད་གང་ལྟར་བས་གནས་ཚུལ་དེ་རེད། དེ་དེང་གི་ཡར་དེ་ད་གང་ལྟར་དེ་ན་གང་ལྟར་མི་མེད་གནམ་གྲུ་ག་ལ་གང་འཚམ་གང་ལྟར་བས་ད་ཅིག་འབེམ་ལ་ཏག་ཏག་འཁེལ་བཟོ་ར་ཡ་མ་གང་ལྟར་ད་དེ་དེ་ད་གྲོང་ཁྱེར་ཆེ་ཁག་སོགས་ནས་ཟ་ནས་གང་ལྟར་བས་ད་ཅིག་ཆུ་མཛོད་དང་གློག་ཁང་ལ་གཏོར་སྐྱོན་བཏང་སོང་ར། ཨ་ནི་ཆུ་མཛོད་དང་གློག་ཁང་ཙམ་མ་ཡིན་པ་ད་གང་ལྟར་བས་ད་མི་ལ་ཡང་དེ་རེད་གང་ལྟར་ད་ཅིག་རྨས་སྐྱོན་དེ་ར་བཏང་ཡོད་དེ་རེད་གང་ལྟར་བས་གནས་ཚུལ་དེ་རེད་གང་ལྟར་ཅིག་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་ཟེར་ལ་ད་ལྟ་ར་ཤི་ཡ་དང་ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ཐབས་ཇུས་དང་དམག་ཇུས་ད་གང་ལྟར་དུས་ཚོད་ཐུང་ཐུང་ནང་ལ་གང་ལྟར་རྒྱལ་ཁ་ཤུགས་ཆེ་བོ་ཞེ་པོ་ལེན་སོང་ར། ཡང་མ་གང་ལྟར་ད་ཅིག་དུས་ཚོད་ཐུང་ཐུང་ནང་ལ་ཨ་ནི་གང་ལྟར་བས་ད་ཅིག་ཁེ་བཟང་ཤུགས་ཆེ་བོ་ཞེ་པོ་ཞིག་ལེན་དེ་རེད་གང་ལྟར་བས་ད་ཅིག་ཐབས་ཤེས་ཤིག་བྱེད་ཡོད་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ར། ད་དེ་ཡང་དཔེར་ན་ད་ལྟ་གི་ཚུལ་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་ཕན་ད་དམག་ས་ནང་ད་བས་ད་ཅིག་འཛིང་སྟངས་དེ་ལ་ལྟ་དང་བས་ད་སྔར་དང་མ་འདྲ་བ་ཞེ་པོ་ཤུགས་ཆེ་བོ་ཨ་ནི་ཤུགས་ཆེ་བོ་ཙམ་མ་ཡིན་པ་དེ་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཡང་གང་ལྟར་ག་ལ་གང་འཚམ་འདྲ་བ་ཞིག་གང་ལྟར་ཅིག་ཐོབ་ཀྱི་འདུག་འོ་དེ་ཐོབ་པ་ནང་དེ་ད་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ད་ཚུགས་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དང་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེར་ད་གློག་ཁང་དང་ཆུ་མཛོད་ལ་གཏོར་སྐྱོན་བཏང་རུ་བ། འོ་དེ་ཚོ་གང་ལྟར་ད་ཕེ་གང་ལྟར་ཕྱོགས་ཡོངས་ནས་ཅིག་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་གང་ལྟར་བས་ད་ཅིག་ཐབས་ཇུས་དམིགས་བསལ་བ་ཞེ་པོ་ཅིག་མ་གང་ལྟར་བས་ད་ཅིག་ག་ལོ་ད་དམག་སྤྱི་གང་ལྟར་ད་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་ཞིག་གང་ལྟར་བསྟན་གྱི་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་རྡོག་རྡོག་གང་ལྟར་དམག་སྤྱི་དང་ད་ཅིག་ཕྱོགས་ཡོངས་ནས་གང་ལྟར་བས་ད་ཅིག་རྒྱལ་ཁ་ལེན། ཕྱོགས་ཡོངས་ནས་གང་ལྟར་བས་ད་ཅིག་ཁེ་བཟང་ལེན་གང་ལྟར་ད་ཅིག་ཐབས་ཤེས་བྱེད་ཡོད་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་ལྟའི་ཆ་ལ་ཕའི་དམག་ས་ན་ཤུགས་ཆེ་བོ་འཛིང་མཁན་ཙམ་མ་ཡིན་པ་ད་ཡུཀ་རེན་དེར་ད་ཆུ་མཛོད་དང་གློག་ཁང་ལ་གང་ལྟར་ད་ཅིག་གཏོར་སྐྱོན་དང་ཞེ་པོ་ཤུགས་ཆེ་བོ་བཏང་ཡ་རྒྱུ་མཚན་གཙོ་བོ་ཅིག་ད་དགུན་ཁ་སླེབས་ཚར་རོ། ད་གང་ལྟར་སླེབས་ཙམ་གང་ལྟར་ད་དགུན་ཁ་དེ་མགྱོགས་པོ་ཞེ་པོ་ཅིག་གང་ལྟར་སླེབས་རོ། དེ་འདྲ་སོང་ཙང་དགུན་ཁ་སྐབས་སུ་ད་གློག་དང་ཆུ་དེ་ག་ཚོད་གལ་ཆེ་བོ་དེ་ང་ཚོ་ཧ་གོ་ཡི་རེད་བ། ཨ་ནི་དམིགས་སུ་བཀར་བྱས་མཚོན་ཆ་བཟོ་བ་གི་བཟོ་གྲྭ་ཚོ་ལ་གློག་དང་ཆུ་ཚོ་ག་ཚོད་གལ་ཆེ་བོ་ད་ང་ཚོ་མགོ་ཚོས་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ཕན་ད་དམག་སའི་ནང་ལ་ད་ཡུཀ་རེན་གྱི་དམག་མི་ལ་དམག་མི་འདང་ངེས་ཤེས་མེད་དཀའ་ངལ། ཨ་ནི་མཚོན་ཆ་འདང་ངེས་ཤེས་མེད་གང་ལྟར་ཕན་དེ་རིགས་དཀའ་ངལ་ཅིག་འཕྲད་རེད་བ། འོ་དེ་རིགས་དཀའ་ངལ་འཕྲད་སྐབས་སུ་ཨ་ནི་ཆུ་མཛོད་དང་གློག་ཁང་ལ་གཏོར་སྐྱོན་དེ་མང་རུ་མ་བཏང་ན་ཨ་ནི་མཚོན་ཆ་ མཚོན་ཆ་ག་ལ་ད་ཅིག་རྒྱལ་སྒོ་ཡོད་རྒྱུ་དེ་ལམ་སང་བཟོ་ཐུབ་ཡ་མེད་པ་བཟོ་ར། ཨ་ནི་དེ་ལམ་སང་ག་ད་ཕར་དམག་ས་ལ་འབྱོར་མ་ཐུབ་དེ་ག་ད་ཕར་ཁོ་དཀའ་ངལ་ཅིག་ག་ད་རང་བཞིན་ཅིག་ཡོང་གི་རེད་བ། འོ་དེ་ཚོ་ག་ད་ཕར་ད་ཅིག་གནད་འགག་ཨ་ནི་དེ་འདྲ་གང་ལྟར་ད་ཅིག་རྒྱུ་མཚན་མང་པོ་ཅིག་ལ་གཞིགས་བྱས་ད་ད་ལྟའི་ཆར་ར་ཤི་ཡའི་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་གང་ལྟར་བས་ད་ཅིག་ཁེ་བཟང་ཞེ་པོ་ཞིག་ལེན་སོང་ར། ཡང་མ་གང་ལྟར་བས་ད་ཅིག་རྒྱལ་ཁ་ཞེ་པོ་ཞིག་ཐོབ་པའི་དེ་འདྲ་གང་ལྟར་བས་ད་ཐབས་ཤེས་ཅིག་གང་ལྟར་ཅིག་བྱེད་རུང་ད་དེ་གི་རྒྱལ་ཁ་དག་ས་ད་ཅིག་དུས་ཚོད་ཐུང་ཐུང་ནང་གང་ལྟར་བས་ད་ཅིག་རག་ཡ་ཐབས་ཤེས་འདྲ་བོ་ཅིག་བྱེད་རུང་ད་ཡིན་ན་དེ་བྱས་པ་ནང་ལྟར་གི་ད་དེ་འདྲ་བོ་རྒྱལ་ཁ་དེ་འདྲ་བོ་ང་ཚོ་ད་ཅིག་ཁེ་བཟང་ཞིག་ད་རག་གི་ཡོད་མེད་དང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་དེ་དང་ཚོ་ཁ་གསལ་དེ་ད་དམག་ས་ནང་ལ་ད་ར་ཤི་ཡའི་དམག་མི་ལ་ག་ལ་གང་འཚམ་བས་ད་ཅིག་རྒྱལ་ཁ་ཐོབ་པའི་བཟོ་ར། ཨ་ནི་ག་ལ་གང་འཚམ་བས་ཁེ་བཟང་ཞིག་ད་ག་ད་རག་ཚར། ད་ཡིན་ན་རག་ཡིན་ན་ད་གང་ད་མཐའ་མ་གི་ཁེ་བཟང་དང་ཨ་ནི་མཐའ་མ་གི་གང་ད་བས་ད་ཅིག་ང་ཚོ་ག་ད་ད་ཅིག་རྒྱལ་ཁ་འབྱོར་བ་འོ་དེ་ད་ཐོབ་ཀྱི་མེད་དང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆར་ད་ད་ར་ཤི་ཡའི་ངོས་ནས་ད་ར་ཤི་ཡའི་ངོས་ནས་ད་ཚུར་ད་ལྟ་ང་ཚོ་ཁ་གསལ་དེ་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་ད་ལྟ་ཡུཀ་རེན་ངོས་ནས་ད་ཕར་ད་ར་ཤི་ཡའི་ས་ཁུལ་ཚོ་ལ་གཏོར་སྐྱོན་བཏང་ཡ་ཐབས་ཤེས་ག་ལ་གང་འཚམ་མང་པོ་བྱེད་ཀྱི་ཡོད་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་ཐོན་ཏེ། ད་དེ་ཡང་ད་མདང་དགོང་དང་ནོར་ས་ཟེར་དེ་མདང་དགོང་དང་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ད་འདི་གང་ལྟར་ད་ར་ཤི་ཡའི་དམག་མི་ངོས་ནས་ད་མདང་དགོང་དང་ད་ཅིག་ཡུཀ་རེན་གྱི་མི་མེད་གནམ་གྲུ་ཕལ་ཆེར་20་རྩ་གྲངས་དང་ད་ཅིག་བར་སྣང་ནང་ལ་གཏོར་ཡོད་དེ་རེད། གང་ལྟར་བས་གནས་ཚུལ་དེ་རེད། གང་ལྟར་དེ་རུ་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཡུཀ་རེན་ངོས་ནས་ཕར་ད་གང་ལྟར་ཅིག་ར་ཤི་ཡ་ལ་གང་ལྟར་གཏོར་སྐྱོན་བཏང་ཐབས་ཤེས་ཅིག་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ང་ཚོ་ག་ཚད་དེ་ད་ལྟ་གི་དུས་ཚོད་ལ་ད་ཡུཀ་རེན་ངོས་ནས་ད་མི་མེད་གནམ་གྲུ་བེད་སྤྱོད་བྱས་དེ་རེད། ད་ཅིག་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ང་ཚོ་ག་ཚད་དེ་ད་ཨ་རི་ངོས་ནས་ཕར་ད་ཡུཀ་རེན་ལ་བཏང་རྒྱུ་དེ་ད་ཅིག་ཐག་རིང་པོ་ལ་འཕེན་ཐུབ་མེད་མཚོན་ཆ་ད་ཨེག་ཊེམ་ལབ་མཁན་རེད་བ། འོ་དེ་ཡང་ག་ཚད་ད་ད་ལྟའི་ཆར་ཡུཀ་རེན་གྱིས་ད་བས་ད་ཅིག་བེད་སྤྱོད་བྱས་རྗེས་ར་ཤི་ཡའི་ས་ཁུལ་ལ་ད་ཅིག་གཏོར་སྐྱོན་བཏང་དེ་ད་ཅིག་ཐབས་ཤེས་ག་ལ་གང་འཚམ་མང་པོ་ད་བྱེད་ཀྱི་ཡོད་ཡང་དེ་འདྲའི་ག་ད་བས་གནས་ཚུལ་ཅིག་ག་ད་ཅིག་ཐོན་ཏེ། ད་དེ་ཡང་དཔེར་ན་མདང་དགོང་དང་ཁ་ཟེར་དེ་ཉི་མ་གསུམ་གྱི་ནང་ལ་ད་དེ་ཚེས་24་རྩ་ 15་རྩ་6་རེད་བ། འོ་དེ་ཚོ་ནང་ལ་ད་ཡུཀ་རེན་ངོས་ནས་ད་ཨ་རི་གི་མཚོན་ཆ་ད་ཨེག་ཊེམ་བེད་སྤྱོད་བྱས་རྗེས་ཕལ་ཆེར་ཐེངས་མ་གཉིས་གསུམ་དེར་ད་ཅིག་ར་ཤི་ཡའི་ས་ཁུལ་དེ་ད་ཁ་ཟེར་ན་དེར་ད་ཅིག་གཏོར་སྐྱོན་དེར་བཏང་ཡོད་དེར་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་ཅིག་ད་ང་ཚོ་ཁ་ཟེར་དེ་ད་དེ་ད་མཚོན་ཆ་དེ་བེད་སྤྱོད་བྱས་དེར་ད་ཅིག་ར་ཤི་ཡའི་ས་ཁུལ་དེ་ད་ཁ་ཟེར་ནང་དེར་ད་ཅིག་གཏོར་སྐྱོན་བཏང་ཡོད་བ། ད་ཅིག་གཏོར་སྐྱོན་བཏང་དེར་ད་ཐབས་ཤེས་བྱས་ཡོད་བ། ད་ང་ཚོ་ར་ཤི་ཡའི་གཞུང་གིས་དེར་གསལ་བསྒྲགས་དེར་གང་ལྟར་ཅིག་བྱས་ཟིན། ད་ཡིན་ན་དེ་འདྲ་གི་གསལ་བསྒྲགས་བྱས་ན་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ན་ལ་གང་ལྟར་ཕེ་ན་ད་ཅིག་གཏོར་ཡོད་བཟོ་ར་ཕེ་ན་གང་ལྟར་ཅིག་དཀའ་ངལ་དེར་འཕྲད་ཡོད་དེ་རེད། གང་ལྟར་བས་ད་གསལ་བསྒྲགས་དེ་ར་ཤི་ཡའི་ངོས་ནས་གལ་བྱེད་ཀྱི་མི་འདུག་དེ་ན་ད་གང་ལྟར་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་མདང་དགོང་དང་ཚོ་ད་ག་ཟེར་དེ། ཡུཀ་རེན་ངོས་ནས་ད་ཨ་རི་གི་མཚོན་ཆ་དེ་བེད་སྤྱོད་བྱས་རྗེས་ད་ར་ཤི་ཡའི་ས་ཁུལ་དེ་ད་ཁ་སི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་མཁའ་དམག་ཅིག་ལ་གཏོར་སྐྱོན་བཏང་ཡོད་དེར་གང་ལྟར་བས་ཡང་གནས་ཚུལ་དེར་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་དེ་གི་མཁའ་དམག་ཅིག་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ར་ཤི་ཡའི་མཚོན་ཆ་བཀག་ཉར་གྱི་མ་ལག་དེ་ད་S-400་ལབ་མཁན་རེད་བ། འོ་དེ་འདྲ་གི་གང་ལྟར་མཚོན་ཆ་བཀག་ཉར་མ་ལག་ཞིག་ལ་གཏོར་སྐྱོན་བཏང་། ཨ་ནི་དེ་མིན་ཚོ་གང་ལྟར་དེ་ད་ལྟ་དམག་སྒར་ཅིག་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་དམག་མི་གཉིས་ཙམ་ད་བས་རྨས་སྐྱོན་དེར་བཏང་ཡོད་དེ་རེད། གང་ལྟར་བས་གནས་ཚུལ་དེ་རེད། གང་ལྟར་ཅིག་དེ་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ར་ཤི་ཡའི་གཞུང་གིས་གང་ལྟར་བས་ད་ཅིག་ཁས་ལེན་ཅིག་བྱེད་ཀྱི་ཡིན་ནམ་ལ་གང་ལྟར་བས་དཀའ་ངལ་ཞིག་སྤྲད་ཡོད་དེ་ད་ག་ལ་གང་འཚམ་ད་གསལ་བོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་ང་ཚོ་ཁ་ཟེར་དེ་ད་ར་ཤི་ཡ་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞིག་སྤྲད་ཡོད་གང་ལྟར་ཁས་ལེན་ཅིག་ར་ཤི་ཡས་བྱེད་ཀྱི་མེད་པ་ད་གང་ལྟར་མདང་དགོང་དུ་ད་ཡུཀ་རེན་གྱི་དེ་ད་ཅིག་ཨ་རི་གི་མཚོན་ཆ་བེད་སྤྱོད་བྱས་བྱས་གཏོར་སྐྱོན་བཏང་དེ་སྒང་ལ་གང་ལྟར་ཁས་ལེན་ཞིག་སློག་ཡ་ཡིན་མིན་དེ་རེད། གང་ལྟར་སྐད་ཆ་ར་ཤི་ཡས་ཤེས་ཀྱི་འདུག་བ། གང་ལྟར་ད་ཅིག་ཁས་ལེན་སློག་ཡ་སྒང་ལ་གང་ལྟར་བས་ད་ཅིག་གྲ་སྒྲིག་ཅིག་བྱེད་ཀྱི་ཡོད་དེ་རེད། གང་ལྟར་ཡང་སྐད་ཆ་ཟེར་ན་ར་ཤི་ཡའི་གཞུང་ངོས་ནས་གང་ལྟར་ཅིག་ཤེས་འདུག་བ། འོ་དེ་ཤུགས་ལ་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་བཟོ་ར་གང་ལྟར་བས་ད་ཅིག་དཀའ་ངལ་ཅིག་སྤྲད་ཡོད་དེ་ག་ལ་གང་འཚམ་ད་གསལ་བོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་ཚེ་ལ་ད་ར་ཤི་ཡའི་ངོས་ནས་དེ་ད་ཅིག་དུས་ཚོད་ཐུང་ཐུང་ནང་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ལེན་ཐབས་ཤེས་བྱས་པ་ནང་ལྟར་གི་ཨ་ནི་ཡུཀ་རེན་ངོས་ནས་གང་ལྟར་ད་འདི་གང་ལྟར་ཅིག་ཐབས་ཇུས་དེ་ལ་གང་ལྟར་ཕར་ད་ཅིག་རྒོལ་ལན་ཞིག་སྤྲད་སོང་ར། ཡང་མ་དེ་ལ་གང་ལྟར་ཕར་ད་ཅིག་ཁ་གཏད་བཅག་ཡ་གང་ལ་གང་ལྟར་བས་ད་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ད་དུང་གང་ལྟར་ཡུཀ་རེན་ཁོ་རང་གི་གང་ལྟར་ད་ཁ་ལོ་ད་ཅིག་བས་ཡུཀ་རེན་ཁོ་རང་ལ་ཡོད་རྒྱུ་གང་ལྟར་མཚོན་ཆ་ཚང་མ་བེད་སྤྱོད་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཨ་རི་གིས་བཏང་རྒྱུ་དེར་གང་ལྟར་ད་ཅིག་མཚོན་ཆ་ཞེད་སྣང་ཚ་བོ་ད་གང་ལྟར་བས་དེ་ཁ་ལོ་ད་བས་དེ་དུས་ཚོད་རང་མིན་ལ་གཞིགས་བྱས་གང་ལྟར་བས་ད་ཅིག་བེད་སྤྱོད་བྱེད་ཀྱི་ཡོད་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་དེ་ག་ཟེར་དེ་བེད་སྤྱོད་བྱས་པ་ནང་དེ་ད་ལྟ་ད་དེ་ཨ་རི་གིས་བཏང་རྒྱུ་དེར་ད་ཅིག་ཐག་རིང་པོ་ལ་འཕེན་ཐུབ་མཁན་མཚོན་ཆ་དེ་ཚོ་ངོས་ནས་ད་ཁྱད་པར་ག་ཚོད་བཟོ་ཡི་འདུག་ཨ་ནི་ག་ད་འཕེན་ན་ད་གང་ལྟར་ར་ཤི་ཡ་ལ་དཀའ་ངལ་ག་ཚོད་སྤྲད་མིན་ད་དེ་ཐེངས་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཤ་དེ་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ ད་ད་ལྟའི་ཆ་ལ་དཔེ་ང་ཚོ་དམག་ས་ནང་ལ་ད་གང་ལྟར་ཡུཀ་རེན་གྱི་དམག་མི་ལ་ཨ་ནི་མུ་མཐུད་གང་ལྟར་དཔེ་ད་ཅིག་དཀའ་ངལ་ཅིག་འཕྲད་ཡོད་ཡང་དེ་འདྲའི་གང་ལྟར་དཔེ་གནས་ཚུལ་ཅིག་ཐོན་བསྡད་ཡོད། ད་དེ་ཡང་དཔེར་ན་ད་ད་གོང་དུ་ང་ཚོ་ཚེས་26་གི་ཉིན་སུ་ལ། ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་གང་ལྟར་དཔེ་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཅིག་ག་རེ་བྱེད་ད་དེ་གང་ལྟར་ད་མདང་དགོང་དུ་ང་ཚོ་ཁ་གསལ་དེ་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡང་འགོ་ནས་གང་ལྟར་དཔེ་ད་ང་ཚོ་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཀྱི་དེར་འགྲམ་སུ་ལ་ཡོད་རྒྱུ་དེ་ད་ཅིག་ཡུཀ་རེན་གྱི་ས་ཁུལ་དེ་ད་ས་ཁུལ་དེ་མིང་ལ་དེ་རིང་ང་ཚོ་ཁ་གསལ་དེ། ད་འདི་རེད་ཤག་ས་ཁུལ་ད་ཀོ་པན་ཀི་ལ་ཉེ་བ་འོ་དེ་འདྲའི་གི་ས་ཁུལ་ཞིག་ན་ཡང་ར་ཤི་ཡས་ཟ་ཚར་ཡོད། དེ་རིང་གང་ལྟར་དཔེ་གསལ་བསྒྲགས་བཟོ་ར་ཅིག་གང་ལྟར་ཅིག་བྱེད་རོགས་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་དཔེ་ད་དམག་ས་གི་ནང་ལ་གང་ལྟར་མུ་མཐུད་གང་ལྟར་དཔེ་ད་ཡུཀ་རེན་ལ་དཀའ་ངལ་འཕྲད་སོང་ར་ཡང་མ་གང་ལྟར་དཔེ་ད་ཅིག་ཕམ་ཁ་ཞིག་རག་གི་ཡོད། དེ་རིང་གང་ལྟར་དཔེ་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ཐིམ་དུ་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ཁ་གསལ་དེ་ད་ཁ་སང་དེ་དང་ཚོ་སྤྱི་ཟླ་11་དེ་ད་ཚེས་22་ཀྱི་ཉིན་སུ་ལ་ད་ར་ཤི་ཡས་ད་ཚུར་དེ་ད་ཡུཀ་རེན་ལ་དེ་རེད་ད་ཅིག་ཁ་གསལ་དེ་འདྲའི་མཚོན་ཆ་གསར་བ་ཞེད་སྣང་གསར་བ་ཞེ་བོ་ཞིག་ད་བས་ད་ཅིག་གཡུག་ཡས་སོ་ར་ཡང་མ་གང་ད་ཡུཀ་རེན་ནང་ལ་དེ་རེད་ད་ཅིག་མཚོན་ཆ་གསར་བ་ཞིག་གང་ལྟར་ཅིག་ཚད་ཐིག་གི་ཚུལ་དང་དེ་བས་གཡུག་གི་ཡོད་དེ་རིང་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་སོང་། འོ་ད་དེ་དེ་འདྲ་གནས་ཚུལ་དེ་ཐོན་ཚར་རེ་རྗེས་མཐར་ད་གང་ལྟར་ད་དེ་ར་ཤི་ཡས་དེ་རེད་ད་ཅིག་མཚོན་ཆ་གསར་པ་བེད་སྤྱོད་བྱས་དེ་སྒང་ལ་ད་ནེ་ཊོ་གིས་དེ་རིང་གང་ལྟར་བས་ཛ་དྲག་གི་ཚོགས་འདུ་ཚོགས་ཡས་མི་དེ་རིང་གང་ལྟར་བས་གནས་ཚུལ་ཁ་སང་དུ་བ་གང་ལྟར་ཅིག་ཐོན་སོང་། འོ་དེ་ཐོན་པ་ན་ད་གང་ལྟར་དེ་དེ་འདྲ་ཛ་དྲག་གི་ཚོགས་འདུ་དེ་ད་དགོང་དུ་དང་ཚོ་སྤྱི་ཟླ་11་དེ་ད་ཚེས་26་གི་ཉིན་དང་ད་བས་ད་དེ་ག་ད་དེ་གི་ཚོགས་འདུ་དེ་གང་ལྟར་ཅིག་ཚོགས་བཞག་ར་བ། འོ་ད་དེ་དེ་ད་ཚོགས་འདུ་དེ་དང་འབྲེལ་བའི་ཐོག་ནས་ཡང་ད་དེ་ནེ་ཊོ་གི་ནས་བས་ད་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཅིག་ག་རེ་ཅིག་ད་དེ་གང་ལྟར་ད་ར་ཤི་ཡས་ངས་དེ་རིང་གང་ལྟར་བས་ད་ཅིག་མཚོན་ཆ་གསར་བ་བཟོ་ར་དེ་རིང་གང་ལྟར་བས་ད་ཅིག་མཚོན་ཆ་དེ་ཞེད་སྣང་ཚ་བོ་ཞིག་གང་ལྟར་བས་ད་ཅིག་ཚོད་ལྟ་བྱས་སོ་ར་ཚོད་ལྟ་བྱས་ཙམ་མ་པ་དེ་འདྲ་འདྲ་བོ་ཅིག་གང་ལྟར་ད་བས་ལག་ཆ་ལ་སེམས་བྱས་ད་ཚུར་ད་ཡུཀ་རེན་དང་ནེ་ཊོ་ལ་གང་ལྟར་བས་ད་ཅིག་ཞེད་སྣང་བཟོ་ར་ཅིག་བསྐུལ་ན་གང་ལྟར་དེ་ལ་གཞིགས་བྱས་ཨ་ནི་ནེ་ཊོ་ངོས་ནས་གང་ལྟར་བས་ད་ཅིག་ཁ་ལོ་པ་དེར་ཁས་ཞུམ་གི་མ་རེད་ཟེར། ཨ་ནི་དེ་ལས་ལྡོག་ད་གང་ལྟར་ནེ་ཊོ་ངོས་ནས་གང་ལྟར་ཕར་ད་ཅིག་ཡུཀ་རེན་ལ་དམག་དང་མཚོན་ཆ་དང་གང་ལྟར་རྒྱབ་སྐྱོར་བྱེད་རོགས་འོ་དེ་གི་རྒྱབ་སྐྱོར་ད་རུང་གང་ལྟར་མུ་མཐུད་བྱེད་ཀྱི་རེད་ལབ་ནས་དེ་རིང་གང་ལྟར་བས་གསལ་བསྒྲགས་ཨ་ནི་དེ་འདྲ་ཡང་གང་ལྟར་ད་ཅིག་བསྒྲགས་གཏམ་བཟོ་ར་གལ་ཆེ་བོ་ཅིག་ད་དགོང་དེ་ད་ནེ་ཊོ་ངོས་ནས་གང་ལྟར་ཅིག་སྤེལ་བཞག་རོགས། འོ་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ལྟ་གི་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་གང་ལྟར་ད་ཅིག་དམག་ཡང་མ་ད་ཁོ་གཉིས་དཀའ་ངལ་དེ་གང་ལྟར་ད་བས་དེ་ཁ་ལོ་ད་དེ་དུས་ཚོད་ད་མ་སོང་ན་ཞེ་བོ་ཞིག་ད་ཅིག་དུས་ཚོད་གཉན་འཕྲང་ཅན་ཅིག་གང་ལ་སླེབས་ཡོད་ཟེར་ར་ཡང་མ་གང་ཏིག་གང་ལྟར་ད་གནས་སྟངས་ཛ་དྲག་ཅིག་གང་ལ་གང་ལྟར་ཅིག་སླེབས་དེ་ར་བ། འོ་དེ་འདྲའི་གང་ལྟར་ད་དུས་ཚོད་གཉན་འཕྲང་ཅན་དང་དེ་འདྲའི་གང་ལྟར་ད་གནས་སྟངས་ཛ་དྲག་ཅིག་ལ་གཞིགས་བྱས་གང་ལྟར་ནེ་ཊོ་གང་ལྟར་བས་ད་རྣམ་འགྱུར་ནེ་ཊོ་གི་གང་ལྟར་བརྡ་ལན་འདྲ་བོ་གང་ལྟར་ཡུཀ་རེན་ལ་གང་ལྟར་དཀའ་ངལ་ད་ག་ལོ་ད་ག་རེ་མོ་ག་རེ་འཕྲད་ཡིན་ན་རེད་ཡང་གང་ལྟར་ད་ཅིག་ར་ཤི་ཡ་ལ་གང་ལྟར་བས་ད་ག་ལོ་ད་ཅིག་རྒྱལ་ཁ་མོ་ག་རེ་རྒྱལ་ཁ་ག་རེ་མོ་ག་རེ་ཐོབ་གི་ཡིན་ན་གང་ལྟར་ད་ནེ་ཊོ་ངོས་ནས་ད་ཕར་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་དང་ད་མུ་མཐུད་བྱས་ཡིན་པའི་དེ་རིང་གང་ལྟར་བས་རྣམ་འགྱུར་དེ་རིང་གང་ལྟར་བས་བརྡ་ལན་འདྲ་བོ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ད་ངོ་ཐོག་གང་ལྟར་བཏང་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ནང་ཁ་གསལ་དེ་དེ་འདྲ་ད་ངོ་དེ་དང་ཚོ་ནེ་ཊོ་གི་དེ་ད་ཅིག་ཚོགས་འདུ་དང་འབྲེལ་བའི་ཐོག་ནས་དེ་ནེ་ཊོ་གི་ནང་ལ་ཡོད་རྒྱུ་དེར་ཡང་གང་ལྟར་དམག་དཔོན་ཁ་ཤས་ངོས་ནས་ད་ཕར་ང་ཚོ་ཁ་གསལ་དེ་དེ་ད་ནེ་ཊོ་གི་རྒྱལ་ཁབ་ཚོ་ལ་དེ་ད་ཅིག་ཉེན་བརྡ་གི་བཟོ་འདྲ་ཡང་མ་གང་ལྟར་ཕར་ཁ་ལོ་ད་ཅིག་གང་ལྟར་ད་ཅིག་ད་སོང་ད་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བཏང་བྱས་ད་དེ་ང་ཚོ་ཁ་གསལ་དེ་ད་རོགས་དེ་ག་རེ་བཏང་ད་དེ་གང་ལྟར་ད་ལྟ་གི་ཟེར་ལ་ད་ནེ་ཊོ་གི་རྒྱལ་ཁབ་ཚོ་ངོས་ནས། ད་གང་ལྟར་དམག་ཤོར་བའི་དེ་རིང་གང་ལྟར་བས་གནས་སྟངས་རོགས་ཅིག་ལ་གྲ་སྒྲིག་བྱེད་ཀྱི་ཡོད་དེ་རིང་གང་ལྟར་བས་ཉེན་བརྡ་བཟོ་འདྲ་བཏང་འདུག་ད་དེ་ཡང་རྡོག་རྡོག་གང་ལྟར་ཁོ་དུས་ཚོད་ཀྱི་ཁྱད་པར་ཙམ་ཞིག་མ་གཏོགས་ད་གང་ལྟར་ཉི་མ་ཁ་ཤས་ཀྱི་རྗེས་ལ་ཡང་མ་ད་གང་ལྟར་ཟླ་བ་ཁ་ཤས་ལོ་ཁ་ཤས་རྗེས་ལ་གང་ལྟར་ད་ཅིག་ནེ་ཊོ་དང་ར་ཤི་ཡ་གཉིས་བར་ལ་གང་ལྟར་བས་ད་ཅིག་དམག་ཅིག་ཤོར་བའི་གི་དེ་རིང་གང་ལྟར་བས་ཉེན་བརྡ་བཏང་སོང་ར། དེ་ལ་གཞིགས་པའི་ནེ་ཊོ་ངོས་ནས་ཅིག་གྲ་སྒྲིག་ཅིག་བྱེད་ཀྱི་ཡོད་ཡང་དེ་རིང་གང་ལྟར་བས་ད་ཅིག་གང་ལྟར་ད་བདག་སོར་དེ་རིང་གང་ལྟར་བས་ཉེན་བརྡ་སོར་ཅིག་གང་ལྟར་ཅིག་བཏང་ཞོར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་ཚེ་ལ་ད་ང་ཚོ་ཁ་གསལ་དེ་ཡུཀ་རེན་དང་ད་ར་ཤི་ཡ་གཉིས་བར་གྱི་དཀའ་ངལ་དེ་ཨ་ནི་ཁོང་གཉིས་ཀྱི་དཀའ་ངལ་ཙམ་མ་ཡིན་པ་ད་གང་ལྟར་ཁྱོན་ཡོངས་ནས་ཨ་ནི་དཀའ་ངལ་དེ་ཞེ་པོ་ཞིག་ད་རྒྱ་ཆེ་རུ་འགྲོ་ཡ་སོར་ཨ་ནི་དཀའ་ངལ་དེ་ཞེ་པོ་ཞིག་ད་བས་ཛ་དྲག་རུ་འགྲོ་ཡ་ད་གསལ་བོ་གསལ་རྐྱང་རེད་ཤག་ད་དེ་ཡང་ང་ཚོ་ཁ་གསལ་དེ་ཡུཀ་རེན་དང་ར་ཤི་ཡ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡ་དང་ནེ་ཊོ་གཉིས་བར་ལ་གང་ལྟར་ད་ཅིག་ཐད་ཀར་གང་ལྟར་དམག་ཤོར་ཡ་དེ་རིང་གང་ལྟར་བས་ཉེན་ཁ་ཨ་ནི་དེ་རིང་གང་ལྟར་ད་གནས་སྟངས་དེ་ད་ལྟའི་ཆར་སླེབས་བསྡད་འདུག་བ། ད་དེ་ཡང་དེ་འདྲ་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ཨ་ནི་དེ་འདྲའི་གི་ཆོག་མཆན་ཏིག་ཙམ་ད་གང་ལྟར་གལ་ཆེ་བོ་ཡང་མིན་ད་ཆོག་མཆན་ཏིག་ཙམ་ད་གང་ལྟར་ཞེད་སྣང་ཚ་བོ་སྤྲད་སོང་ར། ཨ་ནི་དེ་གི་ཆོག་མཆན་སྤྲད་ཚར་རྗེས་ལ་ཨ་ནི་ར་ཤི་ཡས་དེ་རིང་ད་ཅིག་མཚོན་ཆ་གསར་བ་བེད་སྤྱོད་བྱས་སོང་ར། ཨ་ནི་མཚོན་ཆ་གསར་བ་བེད་སྤྱོད་བྱས་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡས་དེ་རིང་ང་ཚོ་ཁ་གསལ་དེ་རྡུལ་ཕྲན་མཚོན་ཆ་སྒང་ལ་ཟིན་པའི་གང་ལྟར་ད་ཅིག་སྲིད་ཇུས་སྒང་ལ་འགྱུར་བ་བཏང་དེ་རིང་གང་ལྟར་བས་ད་ཅིག་ གནས་སྟངས་ཛ་དྲག་པོ་ཡང་མ་དེར་གང་ལྟར་ཕེ་ཏིག་ད་གང་ལྟར་འགྱུར་བ་ཞེ་ན་སོགས་ད་མང་པོ་ཞེ་པོ་ཅིག་ཁ་སང་དོ་གང་ལྟར་ཅིག་སླེབས་སོང་བ། འོ་དེ་སླེབས་པ་ནང་དེ་ད་གང་ལྟར་ད་ལྟ་ཟེར་ལ། ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་ཞེ་པོ་ཅིག་གང་ལྟར་ཛ་དྲག་པོ་ཞེ་པོ་ཅིག་གང་ལྟར་ཅིག་ཞེད་སྣང་ཚ་པོ་ཅིག་གང་ལ་ཡོད་ཡོད་དེ་རེད། གང་ལྟར་ཕེ་གནས་སྟངས་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཡོང་དེ་ད་དཔེར་ན་ང་ཚོ་ཁ་ཚ་འདི། ད་འདི་གི་གནས་སྟངས་ད་དང་པོ་དེ་ལ་དང་པོ་དང་ཚོ་ནེ་ཊོ་གི་དེ་རེད། ད་དམག་དཔོན་དེ་ཚོ་ནས་དེ་རེད། གང་ལྟར་ཕེ་ད་ཅིག་ཉེན་བརྡ་འདྲ་བོ་ཅིག་གང་ལྟར་ཅིག་བཏང་འདུག་ཨ་ནི་དེ་རེད། གང་ལྟར་ད་ཅིག་ནེ་ཊོ་གི་གང་ལྟར་ད་ཉེན་བརྡ་ནེ་ཊོ་གི་དམག་དཔོན་ཉེན་བརྡ་བཏང་ཙམ་མ་ཡིན་པ། ད་དེ་ད་ཁ་སང་དུ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་དེ་འདྲ་བོ་གང་ལྟར་ཕེ་ད་ཅིག་གྲ་སྒྲིག་བྱེད་ཀྱི་འདུག་བ། ད་དེ་ང་ཚོ་ཁ་ཚ་དེ་ད་པུ་ཏིན་ངོས་ནས་ད་གང་ལྟར་ར་ཤི་ཡའི་ངོས་ནས་དེ་ང་ཚོ་ཁ་ཚ་དེ། ད་རྡུལ་ཕྲན་མཚོན་ཆ་ནས་གཡོལ་ཐུབ་པའི་གང་ལྟར་ཅིག་མཚོན་ཆ་གི་བཟོ་འདྲ་ད་ག་རྡུལ་ཕྲན་མཚོན་ཆ་ནས་གཡོལ་ཐུབ་པའི་དེ་ང་ཚོ་ཕེ་ད་ཅིག་ད་ང་ཚོ་ད་མ་ལག་དེ་ར་ཡ་རོ་དེ་གང་ལྟར་ཕེ་ད་ཅིག་ཅ་ལག་རོ་འོ་དེ་འདྲ་རིགས་དེ་གང་ལྟར་གང་མང་མང་བཟོ་དགོས་བཟོ་འདྲ། ཡང་མིན་ད་གང་ལྟར་རྡུལ་ཕྲན་མཚོན་ཆ་ལས་གང་ལྟར་གཡོལ་ཐུབ་པའི་དེ་ང་ཚོ་ད་ཕེ་ས་སྦུག་འགྲོ་ད་གང་ལྟར་མང་པོ་ཡ་རོ་ད་ང་ཚོ་ས་གོ་ལ་ཡིབ་དེ་རོ་འོ་དེ་འདྲ་རིགས་གང་ལྟར་མང་པོ་ཞེ་པོ་ཞིག་བཟོ་དགོས་ཡོད། དེ་རིགས་གང་ལྟར་ཕེ་ད་ང་ཚོ་བཀའ་བཟོ་འདྲ་དེ་རིགས་གང་ལྟར་ཕེ་ཁ་ལོ་ད་ང་ཚོ་དེ་གསལ་བསྒྲགས་ད་ཁ་སང་ད་པུ་ཏིན་བྱས་འདུག་བ། རོ་འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་པུ་ཏིན་གྱིས་གང་ལྟར་ཕེ་ད་དེ་གང་ལྟར་ད་ཅིག་རྡུལ་ཕྲན་མཚོན་ཆ་གང་ལྟར་དམག་དེ་ཤོར་ཡ་གང་ལྟར་ཉེན་ཁ་ཡོད་པ་གང་ལྟར་ཕེ་ད་ཅིག་གསལ་བོ་ཞིག་ཀྱང་བསྟན་རུ་བ། ཨ་ནི་དེ་ང་ཚོ་ཁ་ཚ་དེ་ད་ཁ་སང་དུ་ཨ་ནི་པུ་ཏིན་གྱིས་དེ་རིང་ད་བཏང་ཙམ་མ་ཡིན་པ་ད་དེ་འདྲ་མདང་དགོང་ཐོ་བ་རང་ང་ཚོ་ཁ་ཚ་དེ་ཕལ་ཆེར་དེ་འདྲ་སྤྱི་ཟླ་11་དེ་འདྲ་ཚེས་26་གི་ཉིན་ཚོ་ལ་ད་ར་ཤི་ཡའི་ས་ཁུལ་དེ་འདྲ་ལེ་ཉི་གུ་ར་ལོ་བ་འོ་དེ་གི་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་ས་ཁུལ་དེ་ད་ང་ཚོ་རྫོང་དཔོན་འདྲ་བོ་ཡང་མ་དེ་གི་ས་ཁུལ་དེ་གང་ལྟར་ད་ཅིག་འགོ་ཁྲིད་ཅིག་ངོས་ནས་ད་དེའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ར་ཤི་ཡའི་མི་མང་ཚོ་ལ་གང་ལྟར་ཕེ་ད་ཅིག་ཁ་ལོ་ད་ཉེན་བརྡ་མང་པོ་བཏང་གི་འདུག་ག་ཉེན་བརྡ་ཁ་ད་གང་ལྟར་ད་ལྟ་ཟེར་ལ་ནི་ཁོང་ཚོ་ངོས་ནས་གང་ལྟར་ཕེ་ད་ཅིག་ཁ་ལོ་ཚོ་བམ་དེ་རེད། ད་བམ་དང་དེ་རང་ཚོ་མཚོན་ཆ་གི་གཡོལ་ས་དེ་རེད། ད་ས་སྦུག་མང་པོ་ཤོར་བ་འོ་དེ་ཚོ་ནང་ལ་ད་ག་འདྲ་སེ་ཡིབ་དགོས་རེད་ཟེར། དེ་ཡིབ་སྐབས་སུ་གང་ལྟར་ད་དེ་གི་ས་སྦུག་ནང་དཔེར་ན་ད་གསང་སྤྱོད་ག་བ་ཡ་རེད། ཁ་ལག་ཟ་ས་ག་བ་ཡ་ད་དེ་རིགས་གང་ལྟར་ཕེ་ད་ཅིག་མང་པོ་འདུག་བ། འོ་དེ་ཚོ་གང་ལ་ཁོ་ཡི་ཕེ་དེ་ཞེ་པོ་ལམ་སྟོན་བྱས་སོ་ར། དེ་ཚོ་གང་ལ་ཁོ་ཡི་གང་ལྟར་ཕེ་ཞེ་པོ་ཞིག་གང་ལྟར་ཕེ་ད་ཅིག་ཁ་ལོ་ད་ཅིག་གསལ་བསྒྲགས་སོ་ར་བྱེད་འདུག་བ། དེ་བྱས་ཙམ་མ་ཡིན་པ་ད་གང་ལྟར་དེ་ཕེ་དེ་དེ་འདྲའི་གང་ལྟར་ལམ་སྟོན་བྱས་ད་ད་ཕེ་དེ་ཕྱི་དྲགས་ན་མ་གཏོགས་སྔ་དྲགས་ཡ་མ་ལ་དེ་འདྲའི་སྐད་ཆ་ཁོས་བཤད་འདུག་ར། འོ་དེ་ཤུགས་ལ་ད་གང་ལྟར་ད་དེ་ཅལ་ད་ནེ་ཊོ་གི་དེ་འདྲའི་གང་ལྟར་ཕེ་ཉེན་བརྡ་བཏང་ཡ་ཙམ་མ་ཡིན་པ་ཕར་ཕྱོགས་དེ་ལ་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་ཕེ་གྲ་སྒྲིག་བྱས་སོ་ར། དེ་འདྲའི་གང་ལྟར་ཕེ་ད་ཅིག་ཁོ་ཁ་ལོ་ད་ཅིག་གང་ལྟར་ད་འཆར་གཞི་ཞིག་བཏིང་དགོས་དེ་ད་གསལ་བོ་གསལ་རྐྱང་རེད་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ཕྱོགས་མང་པོ་ཞིག་ནས་ད་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་གང་ལྟར་དམག་དང་ཡང་མ་གང་ལྟར་ཁོ་གཉིས་དཀའ་ངལ་དེ་ཞེ་པོ་ཞིག་ཛ་དྲག་པོ་ཨ་ནི་ཞེ་པོ་ཞིག་ད་རྒྱ་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་མདང་དགོང་དང་ཚོ་ཚེས་26་གི་ཉིན་དུ་ལ་ད་ར་ཤི་ཡའི་གང་ལྟར་དེ་ད་གང་ཚོ་རྫོང་དཔོན་ཡང་ད་ར་ཤི་ཡ་དེ་གང་ལྟར་འགོ་ཁྲིད་ནས་དེ་རིང་གང་ལྟར་ཕེ་མི་མང་ལམ་སྟོན་བྱས་ཙམ་མ་ཡིན་པ་ད་ཁ་སང་དུ་བ་ད་ཁ་སང་དུ་བ་འཇར་མ་ནི་གི་ནང་ལ་ཡང་དེ་འདྲའི་གང་ལྟར་ཕེ་གནས་ཚུལ་དེར་ཐོན་འདུག་བ། ད་ལྟ་འདི་འཇར་མ་ནི་གཞུང་ངོས་ནས་ད་ལྟ་འཇར་མ་ནི་མི་མང་ལ་ཉེན་བརྡ་ག་རེ་བཏང་ད་འདི་གང་ལྟར་ད་ག་ཚད་འདི་ད་ལྟ་འཇར་མ་ནི་གི་ངོས་ནས་ད་གང་ཚོ་དམག་ཤོར་བའི་སྐབས་སུ་མི་མང་ད་ཉེན་གཡོལ་བྱས་དེ་རིང་གང་ལྟར་ས་སྦུག་དང་དེ་རིང་གང་ལྟར་ཕེ་ད་ཅིག་ས་འོག་ལ་ཅིག་མང་པོ་ཡོད་རེད་བ། འོ་དེ་ཚོ་ཚང་མ་ལ་གང་ལྟར་ད་དེ་ཚོ་ཚང་མ་ག་བ་ག་བ་ཡིན་མིན་གང་ལ་གང་ལྟར་ཅིག་ཕེ་ལམ་སྟོན་བྱས་སོ་ར། ཨ་ནི་དེ་ཚོ་གང་ལ་གང་ལྟར་ཕེ་ད་ཅིག་ཁ་ལོ་གང་ཚོ་གསལ་བསྒྲགས་ལྟར་བྱེད་ཀྱི་ཡོད་དེ་རིང་གང་ལྟར་གནས་ཚུལ་དུ་ཁ་སང་དུ་ཐོན་འདུག་ར། འོ་དེ་ཤུགས་ལ་ད་འཇར་མ་ནི་གི་ནས་གང་ལྟར་ཕེ་ཅིག་གྲ་སྒྲིག་བྱས་རེད་བ། ད་དེ་ཡང་དཔེར་ན་ང་ཚོ་ཁ་ཚ་དེ་ད་འཇར་མ་ནི་ངོས་དེ་རིང་གང་ལྟར་ཕེ་ད་ཅིག་གྲ་སྒྲིག་བྱས་ཙམ་མ་ཡིན་པ་ད་ཁ་སང་དེ་དང་ཚོ་འཇར་མ་ནི་གི་བདེ་སྲུང་ལས་ཁུངས་ནས་ལས་བྱས་ན་ད་གང་ལྟར་ད་ལྟ་གི་དེ་ལ་ད་ཡུ་རོབ་ཁྱོན་ཡོངས་ཀྱི་དེ་རིང་གང་ལྟར་ཕེ་ད་ཅིག་མཚོན་ཆ་བཟོ་ཡ་གི་ད་ཚད་གཞི་རེད་བ། འོ་དེ་གི་ཚད་གཞི་དེ་ལས་ར་ཤི་ཡའི་ངོས་ནས་ལྡབ་བཞི་གི་མང་ང་བཟོ་བའི་དེ་རིང་གང་ལྟར་ཕེ་གསལ་བསྒྲགས་དེ་རུ་ཁ་སང་དུ་འཇར་མ་ནི་བདེ་སྲུང་བཀའ་བློན་ངོས་ནས་བདེ་སྲུང་ལས་ཁུངས་ནས་བྱས་རེད་བ། འོ་དེ་ཤུགས་ལ་ད་གང་ལྟར་ད་ལྟ་དེ་ལ་ར་ཤི་ཡའི་ངོས་ནས་ཞེ་པོ་གྲ་སྒྲིག་ཨ་ནི་ཞེ་པོ་བྱས་ཏེ་ཕེ་ད་ཅིག་འཆར་གཞི་བཏིང་གི་ཡོད་སོ་ར། ཨེ་མ་གང་ལྟར་ཕེ་ཞེ་པོ་བྱས་ཏེ་ཕེ་ཁོ་ཚོ་ད་ཅིག་ཁ་ལོ་ད་ཅིག་བྱེད་ཀྱི་ཡོད་དེ་རིང་གང་ལྟར་ཕེ་གནས་སྟངས་རེད་བ། འོ་དེ་ཚོ་ལ་ལྟ་ཡོད་སྐབས་སུ་ད་གང་ལྟར་ད་ལྟ་གི་ཚེ་ལ་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་གང་ལྟར་ད་ཅིག་དཀའ་ངལ་དེ་གང་ལྟར་ད་སྔར་དང་མ་འདྲ་བ་ཞེ་པོ་ཛ་དྲག་པོ་ཨ་ནི་ཞེ་པོ་ཞིག་ད་ཕེ་ད་ཅིག་ཁ་ལོ་ད་ཁ་ཕྱོགས་དང་མ་སོང་ན་ཏིག་ད་ཞེད་སྣང་ཚ་བོ་ཞིག་ལ་འགྲོ་གི་ཡོད་དེ་རིང་གང་ལྟར་ཕེ་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད། དེ་ཤ་དེ་ཡིན་དུས་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ད་གང་ལྟར་ད་ལྟ་ངས་སྔོན་ལ་བཤད་པ་ནང་དེ་ད་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་གང་ལྟར་དམག་དེ་ཞེ་པོ་ཛ་དྲག་པོ་ཨ་ནི་ཞེ་པོ་ཞིག་ད་ཕེ་ད་ཅིག་ཞེད་སྣང་ཚ་བོ་རོ་ཞིག་གང་ལྟར་ཅིག་ཆགས་རེད་བ། འོ་དེ་རིང་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ར་ཤི་ཡའི་ངོས་ནས་ད་མ་འོངས་པ་ཡུཀ་རེན་དེ་གང་ལྟར་ཚང་མ་གང་ལྟར་ཅིག་ཡུཀ་རེན་ཚང་མ་མ་ཟ་ཡ་བཟོ་ར། ཡང་མ་གང་ལྟར་ར་ཤི་ཡའི་ངོས་ནས་ཐུག་སྟེ་ཡུཀ་རེན་གང་ལྟར་དཀའ་ངལ་མང་པོ་ཞིག་གང་ལྟར་དཀའ་ངལ་ཞེ་པོ་ཞིག་མ་འཕྲད་ཆེད་དུ་ད་ད་ང་ཚོ་ག་ཟེར་དེ་ད་ལྟ་གི་ཨ་རི་གི་ད་ལྟ་ཨ་རི་གི་ད་ལྟ་བའི་ཌེན་སྲིད་གཞུང་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་གང་ལྟར་རྡུལ་ཕྲན་མཚོན་ཆ་བཏང་ཡ་ཡི་འཆར་གཞི་ཡང་མ་ཡུཀ་རེན་ལ་གང་ལྟར་ད་ཅིག་རྡུལ་ཕྲན་མཚོན་ཆ་བཞག་ག་དེ་རིང་གང་ལྟར་ཕེ་འཆར་གཞི་ཞིག་བཏིང་གི་ཡོད། ཡང་དེ་རིང་གང་ལྟར་ཕེ་གནས་ཚུལ་ཞིག་ད་ཁ་སང་དུ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་གི་གསར་ཁང་ད་ལྟ་ཨ་རི་གི་གསར་ཁང་ད་ལྟ་ནིའུ་ཡོག་ཊའིམ་སི་ནང་ཐོན་ཡོད་དེ་རིང་གང་ལྟར་ཕེ་ གནས་ཚུལ་ཅིག་གང་ལྟར་རེད་བ། འོ་དེ་གི་གནས་ཚུལ་དེ་ལ་གཞིགས་བྱས་ད་དེ་འདྲ་མདང་དགོང་དང་ཚོ་ར་ཤི་ཡའི་གཞུང་གི་དེ་རེད་ད་ཅིག་མགྲིན་ཚབ་པ་དེ་འདྲ་ཌེ་མི་ཊི་རི་པེ་སི་ཀོ་ངོས་ནས་དེ་ལ་གང་ལྟར་བ་ད་ཅིག་ལན་བཟོ་ར་ཅིག་ག་རེ་རྒྱབ་ད་དེ་གང་ལྟར་ད་ད་ལྟ་གི་ཟེར་ལ་དེ་འདྲ་ཨ་རི་ནས་འགོ་ཁྲིད་པའི་དེ་འདྲ་ནུབ་ཕྱོགས་རྒྱལ་ཁབ་ནས་དེ་འདྲ་ཡུཀ་རེན་ནང་ལ་དེ་རེད་ད་ཅིག་རྡུལ་ཕྲན་མཚོན་ཆ་བཞག་ཡ་གང་ལྟར་ད་ཅིག་འཆར་གཞི་དེ་རིགས་གང་ལྟར་གྲ་སྒྲིག་བྱས་ཏེ་རྦད་དེ་ཞེ་པོ་ཞེད་སྣང་ཚ་པོ། ཨ་ནི་དེ་ཞེ་པོ་ཞིག་ཏུ་རྦད་དེ་ད་ཅིག་ཛ་དྲག་པོ་རེད་ལ། འདི་རིགས་གང་ལྟར་ཁོ་རང་པའི་ཡ་ལན་སྤྲད་སོང་ར། ཨ་ནི་འདི་རིགས་གང་ལྟར་ཡ་ལན་སྤྲད་པ་ཙམ་མ་ཡིན་པ་འདི་རིགས་གང་ལྟར་པའི་འཆར་གཞི་བཏིང་མཁན་ཚོ་ངོས་ནས་ཨ་ནི་དངོས་གནས་ཚུལ་གང་ལྟར་པའི་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་ཡང་མ་གང་ལྟར་ཁོ་གཉིས་ཀྱི་རྙོག་དྲ་དེ་ག་རེ་རོ་གནས་སྟངས་ག་རེ་ཅིག་སྒང་ལ་ཡོད་པའི་བཟོ་འདྲ་ཡང་མ་ཁ་ཕྱོགས་ག་རེ་ཅིག་སྒང་ལ་འགྲོ་གི་ཡོད་མེད་དེ་གང་ལྟར་ཁོང་ཚོས་གང་ལྟར་མགོ་ཚོས་ཀྱི་ཡོད་མ་རེད་ལ། འདི་རིགས་གང་ལྟར་པའི་ད་ཅིག་ཡ་ལན་བཟོ་འདྲ་ཅིག་གང་ལྟར་ཅིག་སྤྲད་ཤག་ཨ་ནི་དེ་མཚུངས་ཁ་གསལ་དེ་ད་ལྟ་ར་ཤི་ཡའི་གཞུང་ཚབ་ར་ཤི་ཡའི་དེར་གཞུང་གི་མགྲིན་ཚབ་པ་ད་ཌེ་མི་ཊི་རི་པེ་སི་ཀོ་ནས་དེར་གང་ལྟར་པའི་ལན་སྤྲད་ཙམ་མ་ཡིན་པ། ཨ་ནི་དེ་ཡིན་ཙང་ཚོ་ར་ཤི་ཡའི་སྲིད་འཛིན་ཟུར་པ་དེ་ད་ཌེ་མི་ཊི་རི་མེ་ཐུའི་ངོས་ནས་ཡང་དེ་འདྲའི་གང་ལྟར་ད་ལྟ་དེ་རྡུལ་ཕྲན་མཚོན་ཆ་ཞིག་སྒང་ལ་དེ་འདྲའི་གང་ལྟར་ལན་ཅིག་སྤྲད་འདུག་དེ་གི་ལན་ད་རྡོག་རྡོག་གང་ལྟར་གལ་སྲིད་ཨ་རི་ངོས་ནས་ཨ་ནི་ཡུཀ་རེན་ལ་དེར་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་འདྲ་ཅིག་བཞག་ཡོད་ན། ཨ་ནི་དེའི་སྐབས་སུ་ད་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ཞེ་པོ་ཛ་དྲག་པོ་ཨ་ནི་ཞེ་པོ་གང་ལྟར་ད་ཞེད་སྣང་ཚ་པོ་རུ་ཆགས་ཀྱི་རེད་ལ། འདི་རིགས་གང་ལྟར་ཁོ་རང་པའི་ལན་འདྲ་བོ་ཞིག་གང་ལྟར་སྤྲད་རེད་བ། འོ་འདི་ཤུགས་ལ་གང་ལྟར་ད་ད་ལྟའི་ཆར་ཨ་རི་གི་ནས་ཕར་ད་ཡུཀ་རེན་ལ་རྡུལ་ཕྲན་མཚོན་ཆ་བཞག་དེ་སྒང་ལ་ར་ཤི་ཡ་ནས་ཞེ་པོ་ངོ་རྒོལ་ཨ་ནི་ཞེ་པོ་ཞིག་ད་པའི་ད་ཅིག་སྐྱོན་བརྗོད་འདྲ་བོ་བྱས་འདྲ་བོ་ཅིག་ཆགས་བསྡད། དེ་དེ་ཉིན་དེ་ཅང་དེ་ནང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ང་ཚོ་ཁ་གསལ་དེ། ད་གང་ལྟར་ཁ་སང་ཐོག་ནས་འགོ་བཙུགས་རྗེས་ད་ར་ཤི་ཡའི་ངོས་ནས་ད་བྱང་ཀོ་རི་ཡ་གང་ལྟར་ད་དམག་མི་བེད་སྤྱོད་བྱས་ཚུལ་ར་ཡང་མ་གང་ལྟར་དམག་མི་བེད་སྤྱོད་བྱས་ཚུལ་གང་ལྟར་ཡུཀ་རེན་ལ་འཛིང་ག་ཡོང་ཡང་མ་གང་ལྟར་ཡུཀ་རེན་གང་ལྟར་བས་ད་ཅིག་དཀའ་ངལ་སྤྲད་དེ་གང་ལྟར་བས་གནས་སྟངས་ཅིག་གང་ལྟར་ཅིག་བྱུང་ར། ད་དེ་ད་ལྟ་གནས་སྟངས་ལ་མཚོན་སྐབས་སུ་ད་ལྷོ་ཀོ་རི་ཡ་ངོས་ནས་ད་གང་ལྟར་དེ་ད་ལྟ་ཐག་གཅོད་བྱས་སོང་ར། འདི་གང་ལྟར་བས་ད་ཅིག་ཁ་ལོ་གང་ལྟར་དམག་མི་བཏང་དེ་སྒང་ལ་ཞེ་པོ་ངོ་རྒོལ་ཨ་ནི་ཞེ་པོ་གང་ལྟར་བས་སྐྱོན་བརྗོད་བྱས་སོང་། སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་བྱང་ཀོ་རི་ཡའི་དམག་མི་གང་ལྟར་བས་མུ་མཐུད་ད་ར་ཤི་ཡ་བཏང་སོང་ར། ཡང་མ་གང་ལྟར་ད་དེ་དམག་མི་བཏང་སོང་ད་ཕྱིར་འཐེན་སོང་ར་མ་བྱས་ན། ཨ་ནི་དེའི་སྐབས་སུ་ད་ལྷོ་ཀོ་རི་ཡའི་ངོས་ནས་ད་ཕར་གང་ལྟར་ཡུཀ་རེན་ལ་དེར་ད་ཅིག་ཐད་ཀར་གང་ལྟར་མཚོན་ཆ་བཏང་ཡིན་པ་དེར་གང་ལྟར་གསལ་ར་སོང་ར། ད་ཁ་སང་ད་ལྷོ་ཀོ་རི་ཡའི་ངོས་ནས་གང་ལྟར་ཅིག་བྱས་སོང་བ། འོ་དེ་བྱས་པ་ནང་ད་གང་ལྟར་ད་ཡོང་བཞིན་པའི་དེར་ད་ཅིག་ཉི་མ་སུ་ནང་ལ་ད་ཡུཀ་རེན་གྱི་བདེ་སྲུང་བཀའ་བློན་དང་ཐིམ་ད་གང་ལྟར་ཡུཀ་རེན་གྱི་དེར་མཐོ་རིམ་གང་ལྟར་འགོ་ཁྲིད་ག་ལ་གང་འཚམ་ཕར་ད་ཅིག་ལྷོ་ཀོ་རི་ཡའི་ནང་ལ་དེར་ད་ཅིག་འཚམས་གཟིགས་ཤིག་ལ་འགྲོ་ཡ། འདི་གི་འཚམས་གཟིགས་འགྲོ་ཡ་རྒྱུ་མཚན་ད་གང་ལྟར་ལྷོ་ཀོ་རི་ཡའི་ངོས་ནས་ད་དེ་ཡུཀ་རེན་ལ་མཚོན་ཆ་ཞིག་བཏང་ཡ་ཆེད་དུ་གང་ལྟར་བས་འགྲོ་ཡ་ཡིན་པའི་དེར་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཙམ་ལ་བྱང་ཀོ་རི་ཡ་དང་ད་ར་ཤི་ཡ་ཚོ་དཔུང་སྒྲིག་ནང་ད་གི་ད་གང་ལྟར་ལྷོ་ཀོ་རི་ཡ་ངོས་གང་ལྟར་དེའི་སྒང་ལ་ཅིག་བྱེད་ཡས་ཀྱི་འཆར་གཞི་བཏིང་གི་བཟོ་ར། འཆར་གཞི་བཏིང་ཡས་ཙམ་མ་ཡིན་པ་ད་གང་ལྟར་དེ་ཅིག་བྱེད་ཐུབ་པའི་ཆེད་དུ་གང་ལྟར་ཡུཀ་རེན་ངོས་ནས་དེ་ཤུགས་རྒྱག་ག་དེ་རེད། གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དམག་དེ་གང་ལྟར་ད་ཅིག་སྲིད་དབང་སྒེར་གཅོད་རིང་ལུགས་དང་ཨ་ནི་དམངས་གཙོ་གཉིས་བར་གྱི་གང་ལྟར་ད་དམག་ཅིག་རེད་ལབ་ནས་གང་ལྟར་མ་འགྲིག་ཡས་ཟེར་མཁན་ཅིག་ཕལ་ཆེར་ཡོད་ཀྱི་མ་རེད་བསམ་རོ། དེ་ཕྱི་ད་ཐིམ་ཙང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ཁ་གསལ་དེ་ད་གང་ལྟར་ད་ལྟ་གི་ཟེར་ལ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་ང་ཚོ་གླེང་སློང་གལ་ཆེ་བོ་ཞིག་ག་རེ་ལ་དེ་གང་ལྟར་ད་ཨ་རི་གི་ནང་ལ་ད་ཨ་རི་གི་སྲིད་འཛིན་གསར་པ་ད་ཌོ་ནལ་ཊམ་དེ་སླེབས་ཚར་རྗེས་ལ་གང་ལྟར་ཨ་རི་ངོས་ནས་ཕར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ད་མུ་མཐུད་བྱེད་ཐུབ་མེད་བཟོ་ར། ཡང་མ་གང་ལྟར་ད་དེ་གི་རྒྱབ་སྐྱོར་དེ་བཀག་ཡ་གང་ལྟར་བས་ད་ཅིག་ཉེན་ཁ་ཞེ་བོ་ཞིག་གང་ལྟར་ད་ཅིག་སླེབས་དེ་རེད་བ། འོ་དེ་འདྲའི་ཉེན་ཁ་དེ་ལ་གཞིགས་བྱས་ད་ད་མདང་དགོང་དང་ཚོ་ཁ་གསལ་དེ། ད་འཇར་མ་ནི་གི་བདེ་སྲུང་བཀའ་བློན་ངོས་ནས་ཕེབས་ཏེ་ད་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཞིག་ག་རེ་ད་འདི་གང་ལྟར་ད་འཇར་མ་ནི་དང་དེ་ད་འཇར་མ་ནི་གི་གང་ལྟར་ཕེབས་ད་འགོ་ཁྲིད་གང་ལྟར་ཡུ་རོབ་ངོས་ནས་ཡུཀ་རེན་ལ་གང་ལྟར་ཕར་ད་ཅིག་རྒྱབ་སྐྱོར་དེ་མུ་མཐུད་བྱེད་མི་དེ་གང་ལྟར་ཕེབས་ཡང་གསལ་བསྒྲགས་རོགས་ཞིག་གང་ལྟར་ད་འདི་དཔེ་ང་ཚོ་ཁ་ཚ་འདི་ད་འདི་གི་དེ་ད་གསལ་བསྒྲགས་དེ་མ་བྱེད་སྔོན་ལ་ད་འཇར་མ་ནི་གི་བདེ་སྲུང་བཀའ་བློན་ད་ཧྥ་རན་སི་གི་བདེ་སྲུང་བཀའ་བློན་ཨི་ཊ་ལི་གི་བདེ་སྲུང་བཀའ་བློན་ད་ལྟ་པོ་ལན་གྱི་བདེ་སྲུང་བཀའ་བློན་འོ་དེ་གང་ལྟར་ད་བདེ་སྲུང་བཀའ་བློན་ཚང་མ་ཐུག་ཅང་ད་བས་གྲོས་བསྡུར་བྱས། འདི་གི་གྲོས་བསྡུར་བྱས་ཚར་རྗེས་ལ་འདི་རིགས་གང་ལྟར་བས་ད་ཅིག་གསལ་བསྒྲགས་བཟོ་རོགས་གང་ལྟར་ཅིག་བྱེད་ཕྱིར་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ལྟ་ང་ཚོ་ཁ་ཟེར་དེ་དེ་ཡིན་ཐུག་དང་དབྱིན་ཇི་རེད་བ། ད་གང་ལྟར་དེ་འཇར་མ་ནི་དབྱིན་ཇི་ཧྥ་རན་སི་ཨི་ཊ་ལི་པོ་ལན་རེད་བ། འོ་ནི་ཁོང་ཚོ་འདྲ་བོ་ཆ་བཞག་ན་ད་ཡུ་རོབ་ནང་ཏིག་སྟོབས་ཆེ་བ་ཡང་མ་གང་ཏིག་པ་ར་ཤི་ཡ་ལ་ཁ་གཏད་ཤུགས་ཆེ་བོ་བཅག་ཐུབ་དེ་གང་ལྟར་རྒྱལ་ཁབ་འདྲ་བོ་ཆགས་རེད་བ། འོ་ཁོང་ཚོས་དེ་རིགས་གང་ལྟར་བས་ད་ཅིག་འགན་འཁུར་རེད་ཟེར་བ། དེ་རིགས་གང་ལྟར་བས་འཆར་གཞི་ཞིག་བཏིང་གི་ཡོད་ན་དེ་ཤུགས་ལ་རྡོག་རྡོག་གང་ལྟར་ཊམ་གྱིས་རྒྱབ་སྐྱོར་བྱེད་ཀྱི་ཡིན་ནམ་མིན་ན་གང་ལྟར་ད་ཅིག་ཡུཀ་རེན་ལ་གང་ལྟར་ཕར་ད་ཅིག་ཁ་ལོ་ད་རྒྱབ་སྐྱོར་བྱས་ཟེར་བ། ཡུཀ་རེན་ལ་ཕར་གང་ལྟར་རོགས་སྐྱོར་བྱས་དེ་སྒང་ལ་ཡུ་རོབ་ཀྱིས་གང་ལྟར་མུ་མཐུད་བྱས་མི་དེ་རིགས་གང་ལྟར་རྣམ་འགྱུར་དེ་རིགས་གང་ལྟར་བས་ད་བརྡ་ལན་འདྲ་བོ་དེ་ད་གསལ་བོ་གསལ་རྐྱང་ཅིག་གང་ལྟར་བསྟན་རྒྱུ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཤ་དེ་མིང་ཁ་ཟེར་དེ་དེ་ད་འཇར་མ་ནི་དང་ཏང་ཚོ་དེ་དབྱིན་ཇི་ཚོ་དེ་རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ད་ད་ངོ་ཐོག་ད་G7་གི་ངོས་ནས་ད་གང་ལྟར་མུ་མཐུད་ཕར་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་བྱས་མེད་དེ་འདྲ་གང་ལྟར་བས་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཞིག་ད་ངོ་ཐོག་ཅིག་བྱས། དེ་ཤ་དེ་ཡང་ཏིག་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ཁ་ཟེར་དེ། ད་ང་ཚོ་ཁ་ཟེར་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དམག་ཡང་གང་ལྟར་ཁོ་གཉིས་དཀའ་ངལ་དེ་གང་ལྟར་ལས་སླ་བོ་ལ་གང་ལྟར་བས་ད་ཅིག་མཇུག་སྒྲིལ་ཡས་མིན་པའི་དེ་གང་ལྟར་བས་ད་གནས་སྟངས་མང་པོ་སླེབས་ཡོད་རེད་བ། གང་ལྟར་ད་དེ་དཀའ་ངལ་དེ་བས་དེ་ལམ་སང་བས་དེ་ཅིག་སེལ་ཐུབ་ཡས་དེ་ཞེ་པོ་ཁག་པོ་ར་ཆགས་འདུག་ད་དེ་ཡང་རྡོག་རྡོག་གང་ལྟར་ར་ཤི་ཡ་ལབ་ན་ཨ་ནི་ཡུཀ་རེན་གྱི་ས་ཆ་ཁ་ཤས་ར་ཤི་ཡ་ལ་སྤྲད་དགོས་ཀྱི་ཡོད་རེད་བ། ད་ཡིན་ན་ད་ཡུཀ་རེན་ལབ་ན་ཨ་ནི་ཡུཀ་རེན་ཁོ་རང་ལ་གང་ལྟར་བས་ད་ཅིག་བདག་སྐྱོང་ས་ཆ་ཚང་མ་ཨ་ནི་ཡུཀ་རེན་ལ་སྤྲད་དགོས་སོང་ན་དེ་ཚོ་གང་ལྟར་ཕར་ར་ཤི་ཡ་ལ་སྤྲད་ཡོད་ན་དེའི་སྐབས་སུ་གང་ལྟར་ད་ཅིག་གྲོས་བསྡུར་དེ་བྱས་མེད་པ་དེ་གང་ལྟར་བས་ད་ཅིག་སྐད་ཆ་བཤད་རེད་བ། འོ་དེ་རུ་གང་ལྟར་ད་གནས་སྟངས་ཅིག་ལ་དེ་འདྲའི་གནས་སྟངས་མང་པོ་ལ་བརྟེན་བྱས་ད་ད་ལྟའི་ཆ་ལ་ཚོ་གནས་ཚུལ་དབྱེ་ཞིབ་པ་ཨ་ནི་ད་ལྟ་དེ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་པོ་གང་ལྟར་བས་ད་ཅིག་གླེང་སློང་ཅིག་ག་རེ་ལབ་ད་དེ་གང་ལྟར་ད་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་རྙོག་དྲ་དེ་ད་ང་ཚོ་དབྱིན་ཇི་སྐད་ཐོག་སོང་ན་ཕ་རི་ཛི་ཀོམ་ལེག་ཆགས་ཉེན་ཁ་ལོ། ད་ཕ་རི་ཛི་ལབ་ཡི་སྐབས་སུ་ད་ང་ཚོ་འདི་ལ་ག་རེ་ཟེར་དེ་བས་དེ་རྙོག་དྲ་སེལ་མ་ཐུབ་པས་ད་བར་འཁྱག་པ་རོ་ཐེབས་དེ་མ་གཏོགས་བས་དེ་དེ་སེལ་མ་ཐུབ་དེ་རིང་གང་ལྟར་ད་རྙོག་དྲ་རོ་ཆགས་ཀ་ཉེན་ཁ་དེ་རིང་ཉེན་ཁ་ཙམ་མ་ཡིན་པ་གང་ལྟར་ད་དེ་འདྲ་བོ་ཅིག་ར་ཤི་ཡའི་ངོས་ནས་བཟོ་ཡས་གང་ལྟར་བས་འཆར་གཞི་བཏིང་གི་ལ་དེ་རིང་གང་ལྟར་ད་གླེང་སློང་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་རེད་བ། འོ་དེ་གླེང་སློང་ཡོང་བ་འདི་ག་ལ་ད་མདང་དགོང་དུ་ར་ཤི་ཡའི་ངོས་ནས་གང་ལྟར་བས་ད་ཅིག་དགག་པ་སོགས་རྒྱག་ག་ཡང་གང་ལྟར་ར་ཤི་ཡའི་ངོས་ནས་དེ་ལ་གང་ལྟར་ད་ཅིག་ངོས་ལེན་རྩ་བ་ཉིད་མེད་ཟེར། དེ་ལས་ལྡོག་གང་ལྟར་ར་ཤི་ཡའི་དམིགས་ཡུལ་དེ་གང་ལྟར་དཀའ་ངལ་དེ་གང་མགྱོགས་མགྱོགས་སེལ། ཨ་ནི་གང་མགྱོགས་མགྱོགས་སེལ་གྱི་རྒྱུ་མཚན་ད་གང་ལྟར་ར་ཤི་ཡའི་འགྲོ་ལ་ཆ་མཚོན་པ་ན་གང་ལྟར་ད་ཅིག་ཕུགས་རྒྱང་རིང་པོ་གང་ལྟར་བདེ་འཇགས་དང་ཨ་ནི་ཞི་བདེ་ཅིག་དགོས་ཡ་དེ་ར་ཤི་ཡའི་གང་ལྟར་དམིགས་ཡུལ་རེད་ཟེར་བ། འོ་དེ་ལ་གཞིགས་བྱས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་རྙོག་དྲ་དེ་གང་ལྟར་བས་ད་ཅིག་རྙོག་དྲ་སེལ་མ་ཐུབ་ར་བཟོ་ཡ་དེ་ར་ཤི་ཡའི་དམིགས་ཡུལ་རྩ་བ་ཉིད་ནས་མ་རེད་ལ། དེ་ལ་ཡང་བས་གང་ལྟར་གསལ་ར་སོགས་མདང་དགོང་དུ་ར་ཤི་ཡའི་ངོས་ནས་གང་ལྟར་ཅིག་བྱས། དེ་བཞིན་ད་དེ་མོ་ཁ་ཟེར་དེ་ད་ལྟ་ཙང་ཚོ་ཁ་ཟེར་ཡུཀ་རེན་ལ་ཕར་ད་ལྟ་དེ་ཨ་རི་གི་ནས་རྒྱབ་སྐྱོར་བྱས་གང་ཞེ་བོ་ཅིག་རྙོག་དྲ་ཡོང་ས་ཡིན་ཡང་མི་ཐིག་ལ་གང་ལྟར་ད་དོགས་པ་ཞེ་བོ་ཞིག་གང་ལྟར་སླེབས་རེད་བ། འོ་དེ་རིང་གནས་སྟངས་ལ་ཅིག་ད་ལྟ་མདང་དགོང་དང་ཚོ་ཁ་ཟེར་དེ་ད་ལྟ་ཧྥ་རན་སི་གི་ད་ལྟ་ཕྱི་སྲིད་བློན་ཆེན་ངོས་ནས་འགོ་ནས་ད་ཙང་ཚོ་ཡུ་རོབ་ཀྱི་རྒྱལ་ཁབ་ཚང་ད་བས་ད་ཅིག་རེ་སྐུལ་ཚོ་རམ་གང་ལྟར་བས་ད་ཅིག་གནོན་ཤུགས་སོགས་ཅིག་གང་ལྟར་སྤྲད། ད་དེ་གང་ལྟར་རེ་སྐུལ་ད་ལྟ་གང་ལྟར་ད་ལྟ་ཁ་སང་དང་ཚོ་ད་ཅིག་ཡུ་རོབ་ཀྱི་ངོས་ནས་ད་ལྟ་ཡུ་རོབ་ཀྱི་དེར་ད་ཅིག་གཞུང་བཞེས་བཏང་རྒྱུ་དེར་ད་ཅིག་ར་ཤི་ཡའི་པེ་ཤ་ནང་ནས་ད་ལྟ་ཐེར་འབུམ་50་ཞིག་པ་གང་ལྟར་ཡུཀ་རེན་ལ་ད་གང་ལྟར་གཡར་ཡ་ཡིན་དེ་གང་ལྟར་བས་ད་གནས་ཚུལ་ཞིག་ཁ་སང་དུ་བ་ཅིག་ཐོན་སོང་བ། འོ་གང་ལྟར་དེ་གང་ལྟར་ཐག་གཅོད་ཞིག་ཁ་སང་དུ་ཐོན་སོང་བ། འོ་དེ་ཐེབས་པ་ན་ད་གང་ལྟར་དེ་ད་ཐེར་འབུམ་50་དེ་གང་མགྱོགས་མགྱོགས་ཕར་ད་གང་ལྟར་ཡུཀ་རེན་ལ་བཏང་དགོས་ཀྱི་ཡོད། དེར་ཡང་བས་གང་ལྟར་ཅིག་རེ་སྐུལ་ད་མདང་དགོང་དང་ཚོ་ཧྥ་རན་སི་དེར་ཕྱི་སྲིད་བློན་ཆེན་ངོས་ནས་ཅིག་ཞུས། ཨ་ནི་ད་ཧྥ་རན་སི་ཕྱི་སྲིད་བློན་ཆེན་དེར་རེ་སྐུལ་ཞུ་ཡ་ཙམ་མ་ཡིན་པ་ཚོ་ཁ་ཟེར་དེ་ད་འཇར་མ་ནི་གི་ཕྱི་སྲིད་བློན་ཆེན་གྱི་ནས་གང་ལྟར་བས་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཞིག་ཁ་ཤས་ད་དེ་གང་ལྟར་ད་འཇར་མ་ནི་གི་དེར་མཚོན་ཆ་བཀག་ཉར་གྱི་མ་ལག་དེ་ད་IRTS་ལ་རེད་བ། འོ་དེ་གི་དེ་འདྲའི་ད་མ་ལག་ཕལ་ཆེར་གཉིས་ཙམ་ད་གང་ལྟར་ཉིས་ད་ད་ལོ་དེ་འདྲ་ཁ་ཟེར་དེ་2024་མ་ཚོགས་སྔོན་ལ་ཕར་གང་ལྟར་ཡུཀ་རེན་ལ་བཏང་ཡ་ཡིན་མི་དེ་ར་ཡང་ད་གསལ་བསྒྲགས་བཟོ་ར་ཅིག་བྱས་ཤག་དེ་བཞིན་ད་དེ་མི་དང་ཚོ་ཁ་ཟེར་དེ་དེ་འདྲ་མཐའ་མ་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་དེ་འདྲ་དེ་ད་ལྟ་མདང་དགོང་བར་དུ་ཚེས་ད་ལྟ་26་གི་ཉིན་ཚོ་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་དབྱིན་ཇི་གི་གཞུང་ཚབ་ཅིག་ཕར་ད་གང་ལྟར་དབྱིན་ཇི་ལ་ཕྱིར་འབུད་བཏང་བ་དེ་རེད། གང་ལྟར་བས་གནས་ཚུལ་ཅིག་གང་ལྟར་དེ་རུ་ཨ་ནི་ད་དེ་ད་ལྟ་ཕྱིར་འབུད་བཏང་གས་ད་གང་ལྟར་དེ་ད་ལྟ་གཞུང་ཚབ་ངོས་ནས་ར་ཤི་ཡའི་དེ་རེད། ད་ཅིག་ར་ཤི་ཡའི་ནང་ལ་དེ་རེད། ད་ཅིག་གསང་ཉུལ་གྱི་ལས་ཀ་ཅིག་བྱེད་ཀྱི་ཡོད་ལ་བརྟེན་བྱས་ཨ་ནི་ཁོ་ཕྱིར་འབུད་བཏང་བ་དེ་རེད། གང་ལྟར་བས་གནས་ཚུལ་རོ་ཅིག་གང་ལྟར་དེ་རུ་ད་ཡིན་ན་གང་ལྟར་ར་ཤི་ཡའི་དེ་རེད། གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཕྱིར་འབུད་བཏང་ཡའི་རྒྱུ་མཚན་ཞིག་སྤྲད། འདི་གི་རྒྱུ་མཚན་ད་ལྟ་ད་ཅིག་དབྱིན་ཇི་གི་ནས་དེ་རེད། གང་ལྟར་ཁས་ལེན་དེ་རེད། གལ་ཅིག་བྱེད་མི་རོགས། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་ལྟ་དབྱིན་ཇི་གཞུང་དང་ད་ལྟ་ར་ཤི་ཡའི་གཞུང་གཉིས་བར་ལ་གང་ལྟར་བས་ཞེ་པོ་ཞིག་འཁྲུག་ཡ་བཟོ་རོགས། ཡང་མ་གང་ལྟར་ཁོ་གཉིས་ལ་གང་ལྟར་བས་དཀའ་ངལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་འཕྲད་སོང་བ། འོ་དེ་འཕྲད་པ་ན་ད་གང་ལྟར་དེའི་དཀའ་ངལ་དེ་ཨ་ནི་ད་ལྟ་གི་ཟེར་ལ་ད་བས་དེ་ཡང་ཁ་ལོ་ད་མུ་དེ་གང་ལྟར་ད་ཞེད་སྣང་ཚ་བ་འགྲོ་ཡ་དེ་རེད། གང་ལྟར་བས་གནས་སྟངས་བཟོ་ར་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ཁ་གསལ་ཏེ། ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་དེ་དང་གཙོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ད་ལྟའི་ཆ་ལ་ཕེབས་དང་གཙོ་ད་ལྟ་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཅིག་ཆགས་ཏེ། དེ་བཞིན་ད་ད་ལྟའི་ཆ་ལ་ཕེབས་དང་གཙོ་ད་ལྟ་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་སོང་གཙོ་གནས་ཚུལ་གསར་པ་བཟོ་ར་ཡིན་ན་ཏིག་སྟངས་གཙོ་འགྱུར་བ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་གང་ལྟར། ད་ལྟ་མདང་དགོང་དང་ཁ་ཟེར་དེ་ད་ལྟ་ཨ་རི་ངོས་ནས་ད་ལྟ་ཨི་ཟི་རལ་དང་ད་ལྟ་དེ་ཧེ་སི་བྷོ་ལ་གཉིས་གང་ལྟར་ཧེ་སི་བྷོ་ལ་གཉིས་བར་ལ་དེ་བས་ད་ཅིག་བར་འདུམ་ཞིག་རྒྱག་ཡས་བཟོ་ར། ཨ་ནི་བར་འདུམ་རྒྱག་ཡས་ཙམ་མ་ཡིན་པ་ད་གང་ལྟར་དེ་ད་ལྟ་བར་འདུམ་རྒྱག་ཡས་དེ་ངོས་ལ་བར་འདུམ་རྒྱག་ཡས་གང་ལྟར་ད་ཅིག་གྲོས་གཞི་དེ་ལ་ད་ད་ལན་ད་ལྟ་ཨི་ཟི་རལ་དང་ཨ་ནི་ཧེ་སི་བྷོ་ལ་གཉིས་ཆ་གང་ལྟར་བས་ད་ཅིག་ཁས་ལེན་ཅིག་བྱེད་ཐུབ་པའི་གང་ལྟར་རེ་བ་ཡོད་དེ་གང་ལྟར་བས་གནས་ཚུལ་ཞིག་མདང་དགོང་དུ་གང་ལྟར་ཅིག་ཐོན་སོང་བ། འོ་ད་དེ་གནས་ཚུལ་ཐོན་པ་ནང་ལྟར་གྱི་ཨ་ནི་དེ་གང་ལྟར་ད་ཅིག་བར་འདུམ་རྒྱག་ཡས་གྲོས་གཞི་དེ་ལ། ད་ད་ལྟ་དེ་ཨི་ཟི་རལ་གཞུང་དང་ཨ་ནི་ཧེ་སི་བྷོ་ལ་གཉིས་ཆ་གང་ལྟར་བས་རྒྱབ་སྐྱོར་བྱས་ཡོད་དེ་རིགས་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་ ད་དེ་ཡང་ད་དེ་དང་ཚོ་བར་འདུམ་རྒྱག་ཡ་གང་ད་ཅིག་གྲོས་གཞི་དེ་སྒང་ལ་ཡང་ད་ཨི་ཟི་རལ་ངོས་དེ་ད་ཅིག་རྒྱབ་སྐྱོར་བྱེད་དང་མ་བྱེད་དེ་གང་ད་བས་ད་ཅིག་ཚོགས་འདུ་འདྲ་བོ་དེ་རིང་གང་ལྟར་བས་ད་ཅིག་གྲོས་བསྡུར་ཅིག་དང་མདང་དགོང་དང་ད་ཨི་ཟི་རལ་གྱི་དེ་རིང་ད་ཅིག་ཁ་སང་ཚོ་གཞུང་ནང་དེ་རིང་ཨི་ཟི་རལ་གྱི་བཀའ་བློན་དེ་གང་ལྟར་བྱེད་དགོས་དེ་རིང་གང་ལྟར་བས་གནས་ཚུལ་ཅིག་ཐོན་སོང་། འོ་དེ་ཐོན་པ་ནང་དེ་ད་གང་ལྟར་མཐའ་མ་དེ་ལ་ཚོགས་འདུ་ཚོགས་ཚར་རྗེས་ལ་ཨ་ནི་ཨི་ཟི་རལ་གྱི་དེ་ལ་གང་ལྟར་བས་རྒྱབ་སྐྱོར་ཡོད་པ་དེ་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱེད་འཆར་བ། འོ་དེ་ཤུགས་ལ་ད་གང་ལྟར་ད་ལྟ་ཟེར་ལ་ད་ཧེ་སི་བྷོ་ལ་དང་ཨ་ནི་ཨི་ཟི་རལ་གཉིས་བར་གྱི་གང་ལྟར་ད་དཀའ་ངལ་དེ་ག་ལ་གང་འཚམ་ད་ཅིག་སེལ་ཐུབ་ཡོད་བཟོ་འདྲ། ཡང་མ་གང་ལྟར་དཀའ་ངལ་དེ་གང་ལྟར་ད་ཅིག་སེལ་གང་ལྟར་རེ་བ་ཡོད་དེ་གང་ལྟར་བས་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ང་ཚོ་ཁ་ཟེར་དེ་ད་ཨ་རི་གི་ནས་ད་གང་ལྟར་ཁོ་གཉིས་དཀྱིལ་མ་ལ་བར་འདུམ་རྒྱག་གི་གྲོས་གཞི་ནང་ལ་ད་ཅིག་ཆ་རྐྱེན་གལ་ཆེ་ག་རེ་ད་དེ་གང་ལྟར་དང་པོ་དེ་ལ་ད་ཁ་ཟེར་དེ་ད་ལྟ་ལེ་བྷ་ནན་ལྷོ་ནང་ལ་ཡོད་རྒྱུ་དེ་ད་ཅིག་ཧེ་སི་བྷོ་ལ་གི་དམག་མི་ཚང་མ་ད་ལེ་བྷ་ནན་བྱང་ལ་ཕྱིར་འཐེན་བྱེད་ཡོད་ལ། ད་དེ་གི་ཕྱིར་འཐེན་བྱེད་ད་ང་ཚོ་ཚད་གཞི་ད་ང་ཚོ་ཁ་ཟེར་དེ་ད་ལེ་བྷ་ནན་ལྷོ་ཕྱོགས་སུ་ལ་དེར་ད་ཅིག་ད་ཆུ་ཅིག་འདུག་ང་ཚོ་རྒྱུག་ཆུ་ཅིག་འདུག་ང་ཚོ་ལེ་ཏི་ནི་རྒྱུག་ཆུ་རུ་བ། འོ་དེ་གི་རྒྱུག་ཆུ་དེ་བྱང་ཕྱོགས་ལ་ད་གང་ལྟར་ལེ་བྷ་ནན་དམག་མི་ཧེ་སི་བྷོ་ལ་དམག་མི་ཚང་མ་དེའི་རྦད་དེ་བྱང་ནས་བརྒལ་ནས་ཚང་མ་ཡ་ཕྱིར་འཐེན་བྱེད་ཡོད་ལ། ཨ་ནི་དེ་གི་རྗེས་ལ་ཨི་ཟི་རལ་གྱི་དམག་མི་ད་ག་ཟེར་དེ་ད་ལེ་བྷ་ནན་ལྷོ་ནང་ལ་ཡོད་དེ་ཨི་ཟི་རལ་དམག་མི་ཚང་མ་ད་ཨི་ཟི་རལ་ལ་ཚུར་ཕྱིར་འཐེན་བྱས་སོང་། ཨ་ནི་དེ་གི་རྗེས་ཕྱིར་འཐེན་བྱས། ཨ་ནི་དེ་གི་རྗེས་ལ་ད་ལེ་བྷ་ནན་ལྷོ་དེ་སྲུང་སྐྱོབ་བྱེད་མཁན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དེར་ཞི་བདེའི་དམག་མི་དང་ཨ་ནི་ལེ་བྷ་ནན་གཞུང་གི་དམག་མི་གང་ལྟར་བས་ད་ཅིག་སྲུང་སྐྱོབ་བྱེད་མི་དེ་གང་ལྟར་བས་ད་ཅིག་གྲོས་གཞི་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་གྲོས་གཞི་ནང་ལ་ཀྱི་ཆ་རྐྱེན་དེ་ཚོ་ཉི་མ་60་ནང་ལ་གང་ལྟར་བས་ད་ཅིག་ལག་ལེན་བྱེད་ཀྱི་ཡོད་དེ་གང་ལྟར་བས་ད་ཅིག་གྲོས་གཞི་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་འོ་དེ་གང་ལྟར་བས་ད་ཅིག་གྲོས་གཞི་ཞིག་ལ་གཞིགས་བྱས་ད་ད་ལྟ་ཟེར་ལ་ཧེ་སི་བྷོ་ལ་དང་ཨ་ནི་ཨི་ཟི་རལ་གཉིས་བར་གྱི་གང་ལྟར་ད་ཅིག་དཀའ་ངལ་དེ་ག་ལ་གང་འཚམ་ད་སེལ་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་ཡིན་དུས་གང་ཁ་ཟེར་དེ་ད་གང་ལྟར་ད་ལྟ་ཟེར་ལ་ད་ཨི་ཟི་རལ་ངོས་ནས་དེ་གང་ལྟར་ད་གྲོས་གཞི་དང་ད་བས་རྒྱབ་སྐྱོར་སོགས་ཀྱི་གང་ལྟར་བྱ་རོགས། ད་གང་ལྟར་རྒྱབ་སྐྱོར་བྱས་ཡོད་ན་ད་གང་ལྟར་དེ་ད་གྲོས་གཞི་ཞིག་ནང་ལ་ཡོད་རྒྱུ་དེར་ད་ཆ་རྐྱེན་དེ་ཚོ་ཧེ་སི་བྷོ་ལ་གི་ནས་ཡང་བས་དེ་ལག་ལེན་མ་བསྟར་སོང་རོགས། ཡང་མ་དེ་གི་ཆ་རྐྱེན་ཚོ་འགལ་ནས་ཚུར་གང་ལྟར་ཨི་ཟི་རལ་ལ་གང་ལྟར་དཀའ་ངལ་སྤྲད་ན་ཨ་ནི་དེའི་སྐབས་སུ་ཨི་ཟི་རལ་གི་ནས་མུ་མཐུད་ཕར་ད་གང་ལྟར་ལེ་བྷ་ནན་ལ་གཏོར་སྐྱོན་བཏང་སོང་རོགས། ཡང་མ་ཕར་གང་ལྟར་ད་ཅིག་ཧེ་སི་བྷོ་ལ་གང་ལྟར་ཅིག་ཁ་གཏད་བཅག་ཡ་མ་ཡང་དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་སོགས་ཅིག་བྱས་ཤག་ཨ་ནི་དེ་ཙམ་མ་ཡིན་པ་གང་ཁ་ཟེར་དེ་ད་ད་ལན་དེ་ད་ཧེ་སི་བྷོ་ལ་དང་ད་ཨི་ཟི་རལ་གཉིས་བར་བར་འདུམ་རྒྱག་ཐུབ་པའི་གང་ད་ཅིག་ཨ་རི་གང་ད་བས་ད་ཅིག་བྱས་ཡོད་ཟེར་བ། ཡང་མིན་ད་ཨ་རི་སྲིད་འཛིན་ད་བའི་ཌེན་གང་ད་བས་ད་ཅིག་གང་ད་འཆར་གཞི་བཏིང་རྒྱུ་རོགས་ཅིག་གང་ད་བྱ་རོགས་བ། འོ་དེ་རིང་ནང་ལ་གཞིགས་བྱས་ད་གང་ད་བའི་ཌེན་ད་སྲིད་འཛིན་གྱི་དེ་རིང་ད་ང་ཚོ་ཁ་ཟེར་དེ་ལས་ཁུངས་ནས་གང་ད་མ་འགྲོ་སྔོན་ལ་ཨ་ནི་དེ་འདྲ་ཡང་བས་གང་ད་ཅིག་ཏིག་ཙམ་ཐག་གཅོད་གལ་ཆེ་བ་བྱེད་ཐུབ་པའི་བཟོ་འདྲ། ཡང་མ་དེ་འདྲ་གང་ད་བས་ཡང་ཅིག་གང་ད་དཀའ་ངལ་ཅིག་སེལ་ཐུབ་པའི་དེ་ཡང་བའི་ཌེན་གང་ད་བྱེད་རྒྱུ་འདྲ་བོ་ཅིག་རེད་ལ། ཡང་དེ་འདྲ་གང་ད་ད་ལྟའི་ཆར་འགྲེལ་བརྗོད་བྱེད་མཁན་འདྲ་བོ་ཅིག་ཡོང་དུས་ད་དེ་དཔེར་ན་ང་ཚོ་ཁ་ཟེར་དེ་ད་མདང་དགོང་དུ་བ་ད་དེ་གི་གྲོས་གཞི་དེ་ལ་ཨི་ཟི་རལ་དང་ད་ཧེ་སི་བྷོ་ལ་གཉིས་ཀྱིས་གང་ད་རྒྱབ་སྐྱོར་གང་ད་བྱས་ཚར་རྗེས་ལ་ཨ་ནི་བའི་ཌེན་གང་དེ་འདྲ་ཡང་གང་ད་བས་ད་ཅིག་ཁ་ལོ་ད་ཅིག་གནས་ཚུལ་ཡག་པོ་བྱུང་ཡོད་དེ་གང་ད་གསལ་བསྒྲགས་བཟོ་ར་ཡང་དེ་འདྲ་གང་ད་བས་ད་ཅིག་ཁྱབ་བསྒྲགས་བཟོ་ར་ཅིག་གང་ད་བྱེད་རོགས། འོ་དེ་ཤུགས་ལ་གང་ད་ད་ཏིག་ཙམ་དེ་གང་ད་ཏིག་ཙམ་ད་བའི་ཌེན་ལ་གང་ད་གོ་སྐབས་རག་རྒྱུ་བཟོ་ར་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་པ་ཅང་ཁ་ཟེར་དེ་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནམ་ཐིག་ད་ཚོ་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རུ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ཁ་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ར་བཟོ་དགོས་ས་ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།